མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐབས་ཀྱི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ། འོ་ད་དེ་ལ་དེ་ནས་དམ་པའི་ཆོས་མངོན་པ་ཀུན་ལས་བཏུས་པ་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད་བ། ད་དེའི་ནང་ནས་དེ་ནས་ད་ལྟ་ད་ས་བཅད་དགུ་པ་ཕུང་པོ་དང་ཁམས་དང་སྐྱེ་མཆེད་ཀྱི་དེ་ནས་རྣམ་པའི་རབ་དབྱེ་ཞུ་བར་བྱེད་པའི་སྐབས་རེད། ད་རབ་དབྱེ་དེ་ལ་ཁ་སང་དེ་ནས་རྒྱས་པའི་རབ་དབྱེ་60་བཤད་པ་སྐབས་རེད་བ། ད་དེ་ལ་དེ་ནས་རྫས་ཡོད་ཀྱི་སྡེ་ཚན། ཤེས་བྱ་ལ་སོགས་པའི་སྡེ་ཚན། གཟུགས་ཅན་གྱི་སྡེ་ཚན། ཟག་བཅས་ཀྱི་སྡེ་ཚན། འབྱུང་བ་གི་སྡེ་ཚན། འདས་པའི་གི་སྡེ་ཚན། རྐྱེན་ལ་སོགས་པའི་གི་སྡེ་ཚན་ཟེར་ནས་སྡེ་ཚན་བདུན་ཡོད་དུས་ཙང་ནས། ད་ད་ལྟ་དེ་ནས་རྫས་ཡོད་ཀྱི་སྡེ་ཚན་གོང་དུ་ཞུས་ཟིན་ནས། ད་གཉིས་པ་ཤེས་བྱའི་གི་སྡེ་ཚན་དེ་ཡིན་པ་རེད་བ། ད་ཤེས་བྱའི་གི་སྡེ་ཚན་དེ་ལ་ཡང་དེ་ནས་ཁ་སང་གོང་དུ་རྣམ་པ་གསུམ་གསུངས་པ་རེད། དཔེར་ན། ཤེས་པར་བྱ་བའི་གི་སྡེ་ཚན་གཅིག་དང་། དེ་ནས་ད་ལྟ་འདི་རྣམ་པར་ཤེས་པར་བྱ་བའི་གི་སྡེ་ཚན་གཅིག་དང་། དེ་ནས་མངོན་པར་ཤེས་པར་བྱ་བའི་གི་སྡེ་ཚན་ད་དེ་ནས་རྣམ་པ་གསུམ་ཡོད་པ་སོང་། ད་དེ་ནས་གཉིས་དེ་ཞུས་ཟིན་པ་ཡིན་པ་རེད། ཁ་སང་གོང་དུ་ཤེས་པར་བྱ་བ་དང་རྣམ་པར་ཤེས་པར་བྱ་བ་གཉིས་པོ་དེ་ཞུས་ཟིན། ད་དེ་རིང་འདི་ནས་མ་གསུམ་པ་མངོན་པར་ཤེས་པར་བྱ་བའི་སྡེ་ཚན་ཟེར་ཡ་ད་དེ་རེད། ད་མངོན་ཤེས་ཟེར་ཡ་དེ་རེད། ད་མངོན་ཤེས་ཟེར་ཡོང་དུས་ཙང་ནས་ནམ་རྒྱུན་དེ་ནས་ཐུན་མོང་གི་མངོན་པར་ཤེས་པ་ལྔ། ཐུན་མོང་མ་ཡིན་པའི་མངོན་པར་ཤེས་པ་གཅིག་དེ་ནས་མངོན་ཤེས་རྣམ་པ་དྲུག་ཟེར་ནས་བཤད་ཀྱི་རེད་བ། རྫུ་འཕྲུལ་གྱི་མངོན་ཤེས། ལྷ་ཡི་མིག་གི་མངོན་ཤེས། ལྷ་ཡི་རྣ་བའི་མངོན་ཤེས། གཞན་སེམས་ཤེས་པའི་མངོན་ཤེས། སྔོན་གནས་རྗེས་དྲན་གྱི་མངོན་ཤེས། དེ་ནས་ཟག་པ་ཟད་པའི་མཁྱེན་པའི་མངོན་ཤེས་ཟེར་ན་ད་མངོན་ཤེས་རྣམ་པ་དྲུག་དེ་འདྲ་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་འདི་ད། འཆི་འཕོ་དང་དེ་ནས་སྐྱེ་བ་ཤེས་པའི་མངོན་ཤེས་ཟེར་ཡ་དེ་ལ་མཚམས་མཚམས་དེ་ནས་ལྷ་ཡི་མིག་གི་མངོན་པར་ཤེས་པ་ཟེར་གི། ད་དེ་ལྷ་ཡི་མིག་གིས་ཅིག་བལྟ་ཡོང་དུས་ཙང་ནས་དེ་ནས་སྔོན་གང་ནས་དེ་ནས་འཆི་འཕོ་བ་ལ་སོགས་པ་ད་ལྟ་འདི་ད་ལྟ་འདི་ནས་ཕར་འཆི་འཕོས་ནས་མ་འོངས་པ་སྐྱེ་བ་ག་བ་ལ་དེ་ནས་ལེན་གྱི་ཡོད་མེད་ལ་སོགས་པ་མཁྱེན་པའི་གི་མངོན་ཤེས་དེ་ལ་དེ་ནས་འཆི་འཕོ་སྐྱེ་ཤེས་ཟེར་ན་ཡང་འདྲ། ཡང་ན་ལྷ་ཡི་མིག་གི་མངོན་ཤེས་ཟེར་གི། དེ་ནས་དེ་ནང་བཞིན་དུ་ལྷ་ཡི་རྣ་བའི་མངོན་ཤེས་ཟེར་ཡོང་དུས་ཙང་ནས་འཇིག་རྟེན་གྱི་ཁམས་ཀྱི་སྒྲ་ཕྲ་རགས་ཐམས་ཅད་དེ་དེ་ནས་ཅིག་གོ་བར་ནུས་པར་བྱེད་པའི་གི་ད་མངོན་ཤེས་ལྟ་བུ། འོ་ད་དེ་ཚོ་ལ་དེ་ནས་དེ་དང་དེ་ལྷ་ཡི་རྣ་བའི་མངོན་ཤེས་ཟེར་ཡང་འདྲ་བོ། དེ་ནས་གཞན་གྱི་སེམས་དེ་འདོད་ཆགས་དང་བཅས་པ་ཞེ་སྡང་དང་བཅས་པ་གང་འདྲ་ཡིན་མིན་དེ་ནས་ཅིག་དངོས་སུ་ད་ཤེས་པར་བྱེད་པའི་གི་མངོན་ཤེས་དེ་ལ་གཞན་སེམས་ཤེས་པའི་མངོན་ཤེས་གསུངས་ཡང་འདྲ་བོ། དེ་ནས་དེ་བཞིན་དུ་སྔོན་དགེ་བ་དང་མི་དགེ་བ་གང་འདྲ་ཅིག་བསགས་ཡོད་མེད་དང་། སྔོན་སྐྱེ་གནས་གང་འདྲ་ཞིག་ལེན་ཡོད་མེད་ལ་སོགས་པ་དང་མཁྱེན་པའི་གི་མངོན་ཤེས་དེ་ལ་སྔོན་གནས་རྗེས་དྲན་གྱི་མངོན་ཤེས་གསུངས་ཡང་འདྲ་བོ། དེ་ནས་ཟག་པ་ཡོངས་སུ་རྫོགས་པ་དང་ཅིག་ཟད་པ་མཁྱེན་པའི་གི་མངོན་ཤེས་དེ་ལ་ཟག་ཟད་མཁྱེན་པའི་མངོན་ཤེས་ཟེར་ཡང་འདྲ་བོ། དེ་ནས་གདུལ་བྱ་ད་ལྟ་འདི་གང་དུ་ཡོད་པ་ཧ་གོ་ནས་དེ་ལ་དེ་ནས་འདུལ་བྱེད་ཀྱི་ད་ཅིག་སྐུ་ཡི་རྫུ་འཕྲུལ་ལ་སོགས་པ་གང་འདྲ་གང་འདྲ་སྟོན་དགོས་ཀྱི་ཡོད་མེད་ཤེས་པ་དེ་ལ་དེ་ནས་རྫུ་འཕྲུལ་གྱི་མངོན་པར་ཤེས་པ་ཟེར་ན་ད་མངོན་ཤེས་ལ་རྣམ་པ་དྲུག་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། འོ་ཡ། དེ་རེད། དེ་ཡིན་དུས་ད་དེ་འདྲའི་གི་མངོན་ཤེས་དེ་ཚོ་འགྲུབ་པར་བྱེད་པ་ལ་ད་ད་ལྟ་འདི་ཐུན་མོང་མངོན་པ་གོང་འོག་གི་སྐབས་འདྲ་ཅིག་ཡིན་ན། དེ་ནས་གཙོ་བོ་བསམ་གཏན་བཞི་པའི་གི་དངོས་གཞིའི་སེམས་རྒྱུད་ལ་ཐོབ་བསྡད་མཁན་ཅིག་དགོས་ཀྱི་རེད། འདོད་ཁམས་ཀྱི་སེམས་ལས་གྲོལ་ནས་བསམ་གཏན་དང་པོ་ཙམ་གྱིས་ཡང་འགྲིག་གི་ཡོད་མ་རེད། བསམ་གཏན་གཉིས་པ་ཙམ་གྱིས་ཡང་འགྲིག་གི་མ་རེད། བསམ་གཏན་བཞི་པ་ཤིན་ཏུ་དག་ཐུབ་ནས་གསུངས་པ་མདོ་སྡེ་རྒྱན་གནས་སྐབས་སུ། དེ་ཡིན་དུས་ཙང་ནས་བསམ་གཏན་བཞི་པ་ད་སྙོམས་འཇུག་ཤིན་ཏུ་ནས་ཀྱང་དེ་ནི་དག་པ་པའི་ཏིང་ངེ་འཛིན་གྱི་སེམས་ལ་གོམས་འདྲིས་བརྟན་པོ་ཐོབ་བསྡད་པའི་གི་དེ་ནི་བསམ་གཏན་བཞི་པའི་གི་སེམས་ཀྱི་སྟེང་དུ་དེ་ནི་གཞན་སེམས་ཤེས་པའི་མངོན་ཤེས་དེ་འདྲ་ཅིག་སྒྲུབ་དགོས་རེད་བ། འོ་དེ་ཡིན་དུས་ཙང་ནས་ད་རྒྱུ་དེ་ཚོ་ལ་བརྟེན་ནས་དེ་ནི་ཡོང་གི་ཡོད་དེ་རེད། ཐུན་མོང་གི་རྒྱུ་དེ་ཏིང་ངེ་འཛིན་རེད། བསམ་གཏན། དེ་ནས་ཅིག་སོ་སོ་གི་རྒྱུ་འདྲ་བོ་ཅིག་ཡིན་ན། དཔེར་ན་དེ་ནས་ད་ལྟ་འདི་མཆོད་རྟེན་དང་ཀུན་དགའ་ར་བ་དང་རྒྱལ་བའི་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ཚོ་ལ་དེ་ནས་ཅིག་མཆོད་པའི་གི་བྱེ་བྲག་དཔག་ཏུ་མེད་པ་ཕུལ་བྱ་བ་དེ་ཚོ་ལ་བརྟེན་ནས་དེ་ནས་ཅིག་ལྷ་ཡི་མིག་གི་མངོན་ཤེས་ཐོབ་ཡག་འདྲ་བོ། ཡང་ན་དེ་ནས་ཅིག་སྒྲ་སྙན་པ་དཔག་ཏུ་མེད་པ་ཕུལ་བྱ་བ་དེ་ཚོ་ལ་བརྟེན་ནས་ལྷ་ཡི་རྣ་བའི་མངོན་ཤེས་ཐོབ་ཡག་འདྲ་བོ། ད་དེ་འདྲ་བྱས་ན་ཡང་བྱེ་བྲག་སོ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 ་གི་རྒྱུ་དེ་འདྲ་ཅིག་སོང་བསྡད་ཀྱི་ཡོང་དགོས་ས་རེད། འོ་ཡ། འོ་ཡ། ད་དེ་ལྟ་བུ་དེ་ནི་མངོན་པར་ཤེས་པ་ལ་ཟེར་ཡ་དེ་རེད། ད་དེ་འདྲ་བོ་མངོན་པར་ཤེས་པའི་གི་དེ་ནི་མངོན་ཤེས་ཡིན་མཁན་དེ་ཚོ་གི་ད་མངོན་པར་ཤེས་པའི་གི་སེམས་དེ་ཚོ་གི་ཤེས་པར་བྱ་བའི་གི་ཡུལ་དེ་ལ་ག་ཚད་ཡོད་རེད་ཟེར་ཡོང་དུས་ཙང་ནས། ཤེས་པར་བྱ་བ་ནི། ཇི་ལྟར་ན་མངོན་པར་ཤེས་པར་བྱ་བ་ཡིན། དེ་ནས་མངོན་པར་ཤེས་པར་བྱ་བ་དེ་ལ་ག་ཚད་ཡོད། ཅིའི་ཕྱིར་ན་མངོན་པར་ཤེས་པར་བྱ་བ་བརྟག་ཅེ་ན། ད་དེ་ལ་དང་པོ་དེ་བྲི་དགོས་རེད་བ། ཇི་ལྟར་ན་མངོན་པར་ཤེས་པར་བྱ་བ་ཡིན། ལབ་དུས་ཙང་ནས་ཀུན་ཏུ་འགྲོ་བ་དང་། རྗེས་སུ་ཐོབ་པ་དང་། སྤྱོད་པ་ལ་འཇུག་པ་དང་། འོང་བ་དང་། འགྲོ་བ་དང་། ངེས་པར་འབྱུང་བའི་ཕྱིར་ཡང་ངོ་། ད་དེ་ཡིན་དུས་རྒྱུ་མཚན་དེ་ཚོ་ལ་བརྟེན་ནས་དེ་ནི་མངོན་ཤེས་ཟེར་ནས་གསུངས་པ་ཡིན་པ་རེད་ཟེར་གི། ད་དེ་གསུངས་དུས་ཙང་ནས་དང་པོ་མངོན་པར་ཤེས་པ་དེ་ ཇི་ལྟར་ནས་མངོན་པར་ཤེས་པར་བྱ་གི་རེད་ཟེར་ཡོང་དུས་ཙང་ནས་ད་མངོན་ཤེས་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་འདི་གསུངས་འདུག་བ། དཔེར་ན། དང་པོ། རྫུ་འཕྲུལ་གྱི་མངོན་ཤེས་ཟེར་ཡ་དེ་གིས། དེ་ནི་ནམ་མཁའ་ལ་འགྲོ་བ་དང་། དེ་བཞིན་དུ་དེ་ནི་ཅིག་འཕུར་བ་དང་། གཅིག་དུ་མ་ལ་འགྱུར་བ་དང་། དུ་མ་གཅིག་ཏུ་འགྱུར་བ་ལ་སོགས་པ་ལྟ་བུ། འོ་ད་དེ་འདྲའི་གི་སྒོ་ནས། དེ་ནི་སྤྲུལ་པ་རྣམ་པ་སྣ་ཚོགས་པ་སྟོན་ཐུབ་པ་ཡིན་དུས་ཙང་ནས་ཀུན་ཏུ་འགྲོ་བ་ཟེར་ཡ་དེ། རྫུ་འཕྲུལ་གྱི་མངོན་ཤེས་ཟེར་ཡ་དེ་ཀུན་ཏུ་འགྲོ་བ་དང་། དེ་ནས་དེ་བཞིན་དུ་རྗེས་སུ་ཐོས་པ་དང་གསུངས་འདུག་ད་རྗེས་སུ་ཐོས་པ་ཟེར་ཡ་འདི་གིས། དེ་ནས་ཡང་ལྷ་ཡི་དེ་ནས་རྣ་བའི་མངོན་ཤེས་ཟེར་ཡ་དེ་རེད། ད་ལྷ་ཡི་རྣ་བའི་མངོན་ཤེས་དེ་གིས། དེ་ནས་འགྲོ་བ་རྣམ་པ་སྣ་ཚོགས་པའི་གི་དེ་ནས་ཅིག་སྒྲ་གང་འདྲ་ཞིག་གྲགས་ཡོད་པ་ཡིན་ན། ཕྲ་རགས་གང་འདྲ་ཅིག་ཡོད་པ་ཡིན་ན་ཡང་དེ་ཐམས་ཅད་དེ་ནས་ཅིག་གྲགས་པ་ནང་བཞིན་དེ་རྗེས་སུ་དང་ཐོས་པ། འོ་དེ་འདྲའི་གི་དེ་ནས་མངོན་ཤེས་གང་ཡིན་པ་དེ་ལ་རྣ་བའི་མངོན་ཤེས་གསུངས་པ་རེད། དེ་དང་། དེ་ནས་སྤྱོད་པ་ལ་འཇུག་པ་དང་གསུངས་དུས་ཙང་ནས་སེམས་ཀྱི་སྤྱོད་པ་རེད། གཞན་དཔེར་ན་གཞན་གྱི་སེམས་དེ་ཆགས་པའི་གི་སྤྱོད་པ་ལ་འཇུག་བསྡད་པ། སྡང་བའི་གི་སྤྱོད་པ་ལ་འཇུག་བསྡད་པ། གཏི་མུག་གི་སྤྱོད་པ་ལ་འཇུག་བསྡད་པ་ལྟ་བུ། ཡང་ན་དད་པའི་སྤྱོད་པ་ལ་འཇུག་པ། བྱམས་པ་དང་སྙིང་རྗེ་ལ་སོགས་པ་དགེ་བའི་སྤྱོད་པ་ལ་འཇུག་བསྡད་པའི་སྐབས་ག་འདྲ་ཡིན་མིན་དེ་ནི་ཤེས་པའི་གི་མངོན་ཤེས་དེ་ལ། དེ་ནི་གཞན་སེམས་ཤེས་པའི་མངོན་ཤེས་གསུངས་རེད། སྤྱོད་པ་ལ་འཇུག་པ་དང་། དེ་བཞིན་དུ་དེ་ནི་འོང་བ་དང་འགྲོ་བ་གསུངས་འདུག་བ། འོང་བ་ཟེར་ཡ་འདི་གིས་སྔོན་གནས་རྗེས་དྲན་མངོན་ཤེས་དེ་གསུངས་པ་རེད། དཔེར་ན་དེ་ནི་སྔོན་སྐྱེ་གནས་ག་འདྲ་ཞིག་ནས་ཡོང་བ་ཡིན་པ། སྔོན་སྐྱེ་གནས་དེ་གི་སྐབས་ལ་དགེ་བ་དང་མི་དགེ་བ་ག་རེ་བསགས་ཡོད་མེད། འོ་ད་དེ་ཚོ་ཤེས་པའི་གི་མངོན་ཤེས་གང་ཡིན་པ་དེ་ལ་དེ་ནི་སྔོན་གནས་རྗེས་སུ་དྲན་པའི་མངོན་ཤེས་གསུངས་ཡ་འདུག་དེ་ནི་མ་འོངས་པ་ལ་གང་དུ་འགྲོ་བ། ད་འདི་ནས་ཕར་འཆི་འཕོས་ནས་མ་འོངས་པ་སྐྱེ་བ་ག་འདྲ་ཅིག་ལ་འགྲོ་གི་ཡོད་མེད་མཁྱེན་པ་གང་ཡིན་པ་དེ་ལ་དེ་ནི་ད་ལྟ་འདི། འཆི་འཕོ་སྐྱེ་ཤེས་ཀྱི་མངོན་ཤེས་ཟེར་ཡ་དང་དེ་ཡིན་པ་རེད། དེ་ཡིན་དུས་ངེས་པར། དེ་ཡིན་དུས་འགྲོ་བ་དང་། དེ་ནས་ངེས་པར་འབྱུང་བའི་ཕྱིར་ཡང་ངོ་གསུངས་ཡོང་དུས་ཙང་ནས་ད་གཙོ་བོ་ག་རེ་ཟེར་ན་ཟག་པ་ཟད་པའི་མངོན་ཤེས་རེད། འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་གསུམ་ནས་དེ་ནས་ཡང་ངེས་པར་འབྱུང་བའི་དེ་ནས་ཐབས་ལམ་ག་འདྲས་ག་འདྲས་ཡིན་མིན། འགོག་བདེན་མངོན་དུ་བྱེད་པའི་གི་ལམ་ཐབས་ག་འདྲས་ག་འདྲས་ཡིན་མིན། འོ་ད་དེ་ཚོ་དེ་ནས་ཅིག་གསལ་བོ་མཁྱེན་པའི་གི་ཤེས་པ་གང་ཡིན་པ་དེ་ལ་དེ་ནི་ངེས་པར་འབྱུང་བ་མཁྱེན་པའི་གི་དེ་ནི་མངོན་ཤེས། ད་ཟག་ཟད་མངོན་ཤེས་ཟེར་ཡ་དེ་རེད། ཕྱིར་ཡང་ངོ་། འོ་དེ་འདྲ་ཞིག་ད་དེ་ནས་ད་ལྟ་འདི། དཔེར་ན་ཕུང་པོ་ཁམས་དང་སྐྱེ་མཆེད་གསུམ་པོ་དེ། དེ་ནས་ཁ་སང་གོང་དུ་ཤེས་པར་བྱ་བའི་གི་ནང་ལ་ཡང་འདུ་གི་ཡོད་རེད། ཤེས་བྱ་གཞི་ལྔ་པོ་ཅི་རིགས་པ་རེད་དུ་ཡོད་རེད་བ། དེ་ནས་རྣམ་པར་ཤེས་པར་བྱ་བའི་ནང་ལ་ཡང་འདུ་འགྲོ་གི་ཡོད་རེད། ད་དེ་མ་ཟད་དེ་རིང་འདི་ནས་མངོན་ཤེས་རྣམ་པ་ལྔ་བཤད་སོང་། མངོན་ཤེས་དྲུག་བཤད་སོང་། མངོན་ཤེས་དྲུག་གི་ཡུལ་ལ་ཡང་དེ་ནས་ཕུང་པོ་ཁམས་དང་སྐྱེ་མཆེད་གསུམ་པོ་འདུ་འགྲོ་གི་ཡོད་རེད། འོ་ད་དེ་ཡིན་དུས་ཐམས་ཅད་ཀྱང་མངོན་པར་ཤེས་པར་བྱ་བ་དག་གོ་ཟེར་དེ་རེད། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཡུལ་ནས་བཟུང་སྟེ་མངོན་ཤེས་རྣམ་པ་དྲུག་པོ་གང་རུང་གི་སྤྱོད་ཡུལ་དུ་ད་མ་འདུས་པ་ཡོད་མ་རེད་ཟེར་ཡ་དེ་རེད། ད་ཁོ་སྤྱི་ཡོངས་ཀྱི་ཆ་ནས་ཕར་བཤད་ཡོང་དུས་ཙང་ནས། དེ་ནི་ཐམས་ཅད་ཀྱང་མངོན་པར་ཤེས་པར་བྱ་བ་དག་གོ་དེ་བསྟན། དེའི་ནང་ནས་ཡང་ལྷག་པར་དུ། དཔེར་ན་ཕུང་པོ་ཁམས་དང་སྐྱེ་མཆེད་འདྲ་བོ་གཅིག་ན་མངོན་ཤེས་དེ་ནི་ད་ལྟ་འདི་ད་ཕྱི་མ་གསུམ་པོ་དེ་གི་སྤྱོད་ཡུལ་ཆགས་འགྲོ་གི་ཡོད་རེད། ཕྱི་མ་གསུམ་ཟེར་དུས་ཙང་ནས་སྔོན་གནས་རྗེས་དྲན་དང་འཆི་འཕོ་སྐྱེ་ཤེས་དང་དེ་ནི་ཟག་པ་ཟད་པར་མཁྱེན་པའི་ཡེ་ཤེས་ཟེར་ཡ་ད་དེ་གསུམ་པོ་དེ་གི་དེ་ནི་ཡུལ་དུ་མ་གྱུར་པ་དེ་འདྲ་ཅིག་མེད་གསུངས་པ་རེད། ད་དེའི་ནང་དེ་གཅིག་རེད། དེ་ནི་ལྷག་པར་དུ་དཔེར་ན་ཟག་ཟད་མཁྱེན་པའི་མངོན་ཤེས་འདྲ་བོ་ཅིག་ན་ད་དེའི་ཁོངས་སུ་དེ་ནི་ད་ལྟ་འདི་གཅིག་དེ་ག་རེ་ཟེར་བ་རེད། ད་ཤེས་བྱའི་གི་ཆོས་ཐམས་ཅད་བསྡུ་དགོས་རེད་བ། ཟག་པ་ཟད་པར་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལྟ་བུ་ཅིག་ལ་གོ་ཆོག་གི་ཡོད་རེད། སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་མ་གྱུར་པ་དེ་འདྲ་ཞིག་མེད་གསུངས་དུས་ཙང་ནས་ད་ཕུང་པོ་ཁམས་དང་སྐྱེ་མཆེད་ཀྱིས་བསྡུས་པའི་ཆོས་ཡིན་ནས་བཟུང་སྟེ་དེ་ནི་ཟག་ཟད་མཁྱེན་པའི་མངོན་ཤེས་ཀྱི་ཡུལ་དུ་ཡང་ཡིན་ཆོག་གི་རེད་ཟེར་ཡ་ད་དེ་འདྲ་ཞིག་ནས་གསུང་དགོས་ས་རེད། འོ་ཡ། ད་དེ་འདྲའི་གི་མངོན་ཤེས་དེ་བསྟེན་དགོས་པའི་གི་རྒྱུ་མཚན་འདྲ་བོ་ག་རེ་ཟེར་ན། དེ་ནས་དཔེར་ན། ཤེས་བྱའི་གི་ཡུལ་ཐམས་ཅད་དེ་མངོན་པར་ཤེས་པ་དྲུག་པོ་གང་རུང་གི་ཡུལ་དུ་བསྟན་ཡོང་བ་ཡིན་དུས་ཙང་ནས་དེ་ནི་བདག་ཟེར་ཡ་ཅིག་ཡོད་པ། དེ་གི་དེ་ནི་རྫུ་འཕྲུལ་སྣ་ཚོགས་པ་སྟོན་པ། དེ་གི་དེ་ནས་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་ཤེས་པ། ད་དེ་འདྲའི་འདོད་པའི་གི་གྲུབ་མཐའ་དེ་འདྲ་ཡང་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ད་དེ་ལྟ་བུ་བདག་དེ་འདྲ་ཅིག་ཐམས་ཅད་ཤེས་བསྡད་མཁན་ཅིག་ནི་ཡོད་མ་རེད། ཤེས་པར་བྱ་བའི་གི་བློ་ཡིན་ན་ད་ལྟ་གོང་དུ་བཤད་པའི་དེ་ནི་མངོན་ཤེས་རྣམ་པ་དྲུག་པོ་དེ་ཙམ་ཅིག་རེད་ཟེར་ནས། འོ་ད་དེ་སྟོན་པར་བྱ་བའི་ཆེད་དུ་དེ་ནི་མངོན་ཤེས་རྣམ་པ་དྲུག་གི་སྒོ་ནས་དེ་ནི་གསུངས་པ་ཡིན་པ་རེད་ཟེར་ཡ་ད་དེ་རེད། འོ་ཡ། ཞེན་པ་སྤང་བའི་ཕྱིར་རོ། བདག་ལ་མཐུ་དང་བཅས་པར་མངོན་པར་ཞེན་པ་སྤང་བའི་ཕྱིར། མཐུ་དང་རྫུ་འཕྲུལ་ལ་སོགས་པ་དག་ཡོད་པར་ཞེན་པ་སྤང་བའི་ཆེད་དུ་རེད་གསུངས་རེད། ད་འདི་ནས་མར་དེ་ནས་གཟུགས་ཅན་གྱི་སྡེ་ཚན་བཤད་པ་རེད། ད་ང་ཚོ་ཁ་སང་འདི་ཁམས་ཀྱི་རྣམ་པའི་རབ་དབྱེ་དེ་ལ་རབ་དབྱེ་60་ཐམ་པ་ཡོད་པ། ད་དེའི་ནང་ནས་60་ནང་ནས་བྱས་པ་ཡིན་ན་ད་འདི་གཟུགས་ཅན་ཡིན་མིན་བཤད་པ་འདི་བརྒྱད་པ་དེ་རེད། ཇི་ལྟར་ན་གཟུགས་ཅན་ཡིན། ད་ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་གཟུགས་ཅན་ཡིན་པ་ག་ཚད་ཡོད། གཟུགས་ཅན་རྣམས་ནི་ལྟོས་ཤིག། ཅིའི་ཕྱིར་ན་གཟུགས་ཅན་དུ་བཏགས། ད་དྲི་བ་རྣམ་པ་གསུམ་དྲིས་རེད། ད་དེ་ལ། གཟུགས་དེའི་བདག་ཉིད་དང་། འབྱུང་བ་རྟེན་དུ་གྱུར་པ་དང་། དགའ་བའི་ཀུན་འབྱུང་བ་དང་། ཕྱོགས་དང་བཅས་པ་དང་། ཡུལ་ལ་ཁྱབ་པ་དང་། ཡུལ་ཉེ་བར་བསྟན་དུ་རུང་བ་དང་། ཡུལ་སྤྱོད་ཡུལ་དུ་འགྱུར་བ་དང་། གཉིས་སྤྱོད་ཡུལ་དུ་མཚུངས་པ་དང་། འབྲེལ་བ་དང་། རྗེས་སུ་འབྲེལ་བ་དང་། རབ་ཏུ་རྟོགས་པ་དང་། གནོད་པར་བྱ་བ་ཡིན་པ་དང་། གོ་བར་བྱེད་པ་ཡིན་པ་དང་། བསགས་པ་རྣམ་པར་གཞག་པ་དང་། ཕྱི་རོལ་དུ་བལྟས་པ་དང་། ནང་དུ་བལྟས་པ་དང་། རྒྱུན་རིང་བ་དང་། དུས་ཡོངས་སུ་ཆད་པ་དང་། དེའི་དུས་དང་ངེས་པར་བསྟན་པའི་ཕྱིར་ཡང་གཟུགས་ཅན་དུ་བལྟའོ། ད་དེ་གསུངས་དུས་ཙང་ནས་འདི་ནི་གཟུགས་ཅན། ཁམས། ཕུང་པོ་ཁམས་དང་སྐྱེ་མཆེད་དེ་ཚོ་གཟུགས་ཅན་ཡིན་པ་ག་ཚད་ཡོད་རེད་ཟེར་དུས་ཙང་ནས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་དངོས་བཏགས་མ་ཕྱེ་བའི་སྒོ་ནས་ཐམས་ཅད་གཟུགས་ཅན་རེད་ཞེས་པའི་དོན་རེད་ད། ད་འདི་གཟུགས་ཅན་ཐམས་ཅད་གཟུགས་ཅན་རེད་ཟེར་དུས་ཙང་ནས་དངོས་བཏགས་མ་ཕྱེ་བ་ཡིན་དགོས་རེད་མ་གཏོགས་ཡང་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་གཟུགས་ཅན་མ་རེད་བ། དེ་རེད། ད་དེ་ནང་ནས་འདི་གཟུགས་ཅན་ཡིན་མིན་གཉིས་པོ་དེ་གཙོ་བོ་བེམ་པོ་ཡིན་མིན་གྱི་ཐོག་ནས་ཕྱེ་དགོས་རེད་བ། གཟུགས་ཅན་ཡིན་དང་མིན་ཟེར་ཡ་དེ་བེམ་པོ་ཡིན་དང་མིན་ཟེར་སྐད་ཆ་རྡོག་རྡོག་དེ་རེད། དེ་ཡིན་དུས་ཙང་ནས་ད་ནས་ད་ལྟ་འདི། ད་འདི་ལ་གཙོ་བོ་འདི་གསུངས་འདུག་བ། གཟུགས་དེ་ཡི་བདག་ཉིད་དང་ཟེར་གསུངས་འདུག་བ། གཟུགས་དེ་ཡི་བདག་ཉིད་ཟེར་དུས་ཙང་ད་གཟུགས་མཚན་ཉིད་པ་དེ་རེད། ཡང་ན་འབྱུང་བ་བཞི་གི་གཟུགས། ཡང་ན་འབྱུང་འགྱུར་གྱི་གཟུགས། ད་དེ་འདྲ་བོ་ཅིག་ཡིན་ན་གཟུགས་ཀྱི་ངོ་བོ་ཡིན་པ་ཟེར་གྱི་རེད། གཟུགས་དེ་ཡི་བདག་ཉིད་དང་། རེད་བ། དེ་ད་གཟུགས་མཚན་ཉིད་པ་རེད། དེ་ནས་དེ་བཞིན་དུ་ད་ལྟ་འདི། འབྱུང་བ་རྟེན་དུ་གྱུར་པ་དང་ཟེར་གསུངས་འདུག་འབྱུང་བ་རྟེན་དུ་གྱུར་པ་དང་གསུངས་ཡོང་དུས་ཙང་ནས་ཡང་། དེ་ནས་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་གཉིས་ཀྱི་ནང་ནས། དེ་ནས་འབྲས་བུ་གི་གཟུགས་ལྟ་བུ་ད་དེ་རེད། འབྲས་བུ་གི་གཟུགས་འདྲ་བོ་ཅིག་ཡིན་ན་འབྱུང་བ་རྟེན་དུ་གྱུར་པ་རེད་བ། འབྱུང་བཞི་ཉེར་ལེན་བྱས་ནས་རྒྱུ་འདེབས་པ་ཡིན་དུས་ཙང་ནས། དེ་ནི་དེ་དང་དེ་ད་འབྱུང་བ་རྟེན་དུ་གྱུར་པའི་གཟུགས་ཟེར་ན་འབྱུང་འགྱུར་གྱི་གཟུགས་དེ་ཚོ་ལ་གསུངས་པ་རེད། འབྱུང་བ་རྟེན་དུ་གྱུར་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི། དགའ་བའི་ཀུན་འབྱུང་བ་དང་གསུངས་འདུག་བ། དགའ་བའི་ཀུན་འབྱུང་བ་གསུངས་དུས་ཙང་ནས་གཟུགས་ཡིད་འོང་དེ་རེད། གཟུགས་ཡིད་དུ་འོང་བ་ལྟ་བུ་དེ་ལ་དེ་ནི་ང་ཚོ་ཆགས་ཤིང་ཞེན་ནས་སྲེད་པ་ཀུན་ཏུ་འབྱུང་ཡོང་གི། སྲེད་པ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དགའ་བའི་གི་བློ་ཀུན་འབྱུང་བར་བྱེད་པའི་གི་གཟུགས་ད་ཡིད་འོང་གི་གཟུགས་ཟེར་ཡ་ད་དེ་རེད། ཡིད་དུ་འོང་བའི་གཟུགས་དང་། ད་འདི་ཚོ་སྤྱི་བཏང་གི་ཅིག་ཕ། རྣམ་གྲངས་ལ་མཁས་པར་བྱ་བའི་ཆེད་དུ་དེ་ནི་ཆ་ཤས་སོ་སོ་ནས་ཕར་དབྱེ་ཡོང་བ་ལྟ་བུ་དེ་འདྲ་ཅིག་ཡིན་ས་རེད། དགའ་བའི་ཀུན་འབྱུང་བ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི། ཕྱོགས་དང་བཅས་པ་དང་གསུངས་འདུག་བ། ཕྱོགས་དང་བཅས་པ་གསུངས་དུས་ཙང་ནས། གཙོ་བོ་དེ་ནས་ཅིག་ད་ཤར་ལྷོ་ནུབ་བྱང་དང་སྟེང་འོག་ལ་སོགས་པ་ཕྱེ་རྒྱུ་ཡོད་པའི་གི་དེ་ནས་གཟུགས་ལྟ་བུ་དེ་ཚོ་ལ་ཕྱོགས་དང་བཅས་པའི་གི་གཟུགས་ཟེར་ཡ་དེ་རེད། དེ་བཞིན་དུ་དེ་ནས་དེ་ལྟར་འདི། ཡུལ་ལ་ཁྱབ་པ་དང་གསུངས་དུས་ཙང་ནས། དེ་ནས་ད་ལྟ་འདི་ཡང་། ཤར་ལྷོ་ནུབ་བྱང་ལ་སོགས་པའི་གི་ཕྱོགས་ཐམས་ཅད་ལ་ཁྱབ་པའི་གི་གཟུགས། ད་འདི་བློ་རྟོག་ངོ་ལ་ཁྱབ་དགོས་རེད་མ་གཏོགས་པའི་གཟུགས་མཚན་ཉིད་པ་ཞིག་ཡིན་པ་ལ། དེ་ནས་ཡང་གཟུགས་ཅན་གྱི་དངོས་པོ་གཅིག་གིས་ཕྱོགས་ཐམས་ཅད་ལ་ཁྱབ་བསྡད་མཁན་གཅིག་ཡོད་མ་རེད་བ། ཡིན་ན་ང་ཚོ་རྟོག་ངོ་ལ་ཡོད་ཆོག་གི་རེད། གཟུགས་ཟེར་ཡ་དེ་གིས། དེ་ནས་ཤར་ལྷོ་ནུབ་བྱང་སྟེང་འོག་ཡོངས་སུ་རྫོགས་པ་ལ་ཁྱབ་བསྡད་པ་ཡིན་དུས་ཙང་ནས་རྟོག་ངོ་ལ་ཤར་བའི་དེ་ནས་གཟུགས་ལྟ་བུ་དེ་ལ་ཁྱབ་པའི་གི་གཟུགས་ཟེར་ནས་གསུངས་པ་ཡིན་པར་གདའ། ཨ་ཡ། དེ་བཞིན་དུ་ད་ཅི་ཞུས་ཡིན་པ། འདིའི་སྐབས་ནས་བཤད་པའི་གི་གཟུགས་ཅན་གྱི་དབྱེ་བ་ཡིན་ན་གཟུགས་མཚན་ཉིད་པ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་ཡ་དེ་རེད། དེ་དུས་ཡུལ་ལ་ཁྱབ་པ་དང་། ད་ཡང་དེ་ནས་ཡུལ་ཉེ་བར་བསྟན་དུ་རུང་བ་དང་ཟེར་དུས་ཡང་འདི་གཟུགས་མཚན་ཉིད་པ་འདྲ་བོ་ཅིག་རེད། ཨོ། ཕ་གི་ནི་ཕ་གི་ནའོ། འདི་ནི་འདི་ནའོ་ཟེར་ང་ཚོ་མཛུབ་འཛུགས་ས་ཡོད་བསྡད་པའི་གི་གཟུགས་ཅན་གྱི་དངོས་པོ་གང་ཡིན་པ་དེ་ཚོ་ལ་ག་རེ་ཟེར་ན་དེ་ནི། ད་ལྟ་འདི་ཡུལ་ཉེ་བར་བསྟན་དུ་རུང་བ་ཟེར་ཡ་ད་དེ་འདྲའི་གི་གཟུགས་དེ་རེད། ཨ་ཡ། ཡུལ་ཉེ་བར་བསྟན་དུ་རུང་བ་དང་། དེ་ནས་དེ་བཞིན་དུ། ཡུལ། སྤྱོད་ཡུལ་དུ་འགྱུར་བ་དང་། དཔེར་ན། དེ་ནས་ད་ལྟ་འདི་ད་འདི་ནས་ཕར་ཐག་རིང་པོའི་གི་བར་དུ་ཆོད་ཟེར་བའི་གི་གཟུགས་དེ་འདྲ་ལ་ཡང་དེ་ནས་བུམ་པའི་གི་གཟུགས་ཟེར་ཡ་ཅིག་བུམ་པ་ཅིག་ཡོད་པ་ཡིན་ན། དེ་འདྲ་བོ་བུམ་པ་གི་གཟུགས་ལྟ་བུ་དེ་འདྲ་དེ་ད་ལྟ་སོ་སོའི་བསྡད་སའི་གི་ས་ཆ་ལྟ་བུ་ཅིག་ལ་ཡང་ཨོ་ད་ཕ་གི་ལ་ཡོད་པའི་བུམ་པ་ཅིག་ས་ཆ་གཞན་ལ་བུམ་པ་ཅིག་ཡོད་པ་ཡིན་ན་དེ་འདྲ་བོ་བུམ་པ་ཟེར་ཡ་དེ་ད་ལྟ་འདི་གི་གཟུགས་ལྟ་བུ་ཞིག་དགོས་རེད་ཟེར་ན་ཕན་ཚུན་ཉེ་བར་མཚོན་ཐུབ་པའི་གི་གཟུགས་གང་ཡིན་པ་དེ་ལ་ཡུལ་སྤྱོད་ཡུལ་དུ་འགྱུར་བའི་གཟུགས་ཟེར་ན་གསུངས་འདུག་བ། ཡུལ་སྤྱོད་ཡུལ་དུ་འགྱུར་བ་དང་། དེ་ནས་དེ་ནང་བཞིན་དུ་གཉིས་སྤྱོད་ཡུལ་དུ་མཚུངས་པ་དང་གསུངས་དུས་ཙང་ནས། དེ་ནས་སོ་སོ་གི་ད་གང་ཟག་ལྷས་བྱིན་ལྟ་བུ་གཅིག་གིས་འདི་དེ་ནས་གཟུགས་རེད་ཟེར་ནས་དེ་ནས་ཉམས་སུ་མྱོང་བ་ཡིན་པ་ལྟར་དུ། དེ་ནས་གཞན་གང་ཟག་གཞན་དག་གིས་ཀྱང་ཨོ་ད་འདི་གཟུགས་རེད་ཟེར་ནས་གང་ཟག་གཉིས་ཀྱི་སྤྱོད་ཡུལ་དུ་མཚུངས་པ། འོ་ད་དེ་འདྲའི་ཅིག་ལ་དེ་ནི་གཉིད་སྤྱོད་ཡུལ་དུ་མཚུངས་པའི་གཟུགས་གསུངས་པ་རེད། ད་ལྷས་བྱིན་གྱི་བློ་ངོ་ལ་ཡང་འོ་འདི་བུམ་པ་ཟེར་ཡ་དེ་འདི་འདྲ་ཅིག་ཡོད་ཨ་ཟེར་ཡ་འདྲ་བོ། མཆོད་སྦྱིན་གྱི་ཡང་འོ་བུམ་པ་ཟེར་ཡ་འདི་འདྲ་ཅིག་རེད་ཟེར་ནས་ཁོ་ཚོ་གཉིས་པོ་གི་སྤྱོད་ཡུལ་དེ་ད་བུམ་གཟུགས་ཙམ་དུ་མཚུངས་སོང་བ་ཡིན་དུས་ཙང་ནས་དེ་ལྟ་བུ་དེ་ནི་གང་ཟག་གཉིས་ཀྱི་ད་གཉིས་དེ་ཉུང་མཐའ་རེད། གཉིས་ལ་སོགས་པའི་གི་དེ་ནི་སྤྱོད་ཡུལ་དུ་གྱུར་པའི་གཟུགས་གང་ཡིན་པ་དེ་ལ་དེ་ནི་ཡང་གཉིས་སྤྱོད་ཡུལ་དུ་མཚུངས་པའི་གཟུགས་ཟེར་ནས་འོ་ད་དེ་འདྲ་བྱས་ནས་གསུངས་པ་ཡིན་པ་རེད་ཟེར་རེད། མཚུངས་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་འབྲེལ་བ་དང་གསུངས་པ། ད་འབྲེལ་བ་ཟེར་དུས་ཙང་ནས་གཟུགས་ལ་འབྲེལ་བསྡད་མཁན་དེ་རེད། དེ་ཡིན་དུས་ཙང་ནས་དཔེར་ན་དབང་ཤེས་དེ་ཚོ་རེད་ད། དབང་ཤེས་དེ་ཚོ་ལ་ཡང་འབྲེལ་བའི་སྒོ་ནས་གཟུགས་ཟེར་ནས་མིང་བཏགས་པ་རེད། ཡིན་ན་ཡང་དངོས་གནས་ཀྱི་གཟུགས་མཚན་ཉིད་པ་དེ་གས་མ་རེད་བ། དབང་པོ་ཤེས་པ་དེ་ཁོ་གསལ་རིག་རེད་བ། ཡིན་ན་ཡང་ད་ལྟ་འདི་དབང་པོ་གཟུགས་ཅན་པ་དང་འབྲེལ་ནས་ཡོད་ཡོང་བ་ཡིན་དུས་ཙང་ནས་བརྒྱུད་པའི་སྒོ་ནས་འམ་འབྲེལ་བའི་སྒོ་ནས་དེ་ནས་གཟུགས་ཟེར་ནས་མིང་བཏགས་ཆོག་གི་རེད། འབྲེལ་བ་དང་ཟེར་ཡ་དེ། དེ་ནས་དེ་བཞིན་དུ་རྗེས་སུ་འབྲེལ་བ་དང་གསུངས་ཡོང་དུས་ཙང་ནས་རྗེས་འབྲེལ་ཟེར་ཡ་འདི་དཔེར་ན་དེ་ནས་གཟུགས་མེད་ཁམས་ལ་ཡོད་པའི་གི་ད་བྱིས་པ་སོ་སོའི་སྐྱེ་བོ་ཅིག་ཡོད་ཆོག་གི་རེད་བ། གཟུགས་མེད་ཁམས་ལ་ཡོད་པའི་བྱིས་པ་སོ་སོའི་སྐྱེ་བོའི་རྒྱུད་ཀྱི་དེ་ནས་གཟུགས་ཡོད་མ་རེད། ཡིན་ན་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་ཤེས་ཟེར་ནས་མིང་བཞིའི་ཕུང་པོ་ཅིག་ཡོད་རེད་བ། དེ་འདྲ་བོ་མིང་བཞིའི་ཕུང་པོ་གང་ཡིན་པ་དེ་ཡང་ད་གཟུགས་ཀྱི་བག་ཆགས་དང་རྗེས་སུ་འབྲེལ་བསྡད་ཡོད་རེད། དཔེར་ན་གཟུགས་མེད་ཁམས་ལ་སྐྱེས་བསྡད་པའི་གི་སོ་སོའི་སྐྱེ་བོ་དེའི་རྒྱུད་ལ། ཀུན་གཞི་གི་སྟེང་དུ་གཟུགས་ཀྱི་བག་ཆགས་ཡོད་ཆོག་གི་རེད་བ། ད་མ་འོངས་པ་ལ་ཡང་གཟུགས་ཁམས་ལ་སྐྱེ་བ་ལེན་རུང་གི་བག་ཆགས། མ་འོངས་པ་ལ་འདོད་ཁམས་ལ་སྐྱེ་བ་ལེན་རུང་གི་བག་ཆགས་ཡོད་དུས་ཙང་ནས་ད་ལྟ་གཟུགས་མེད་ཁམས་པའི་གང་ཟག་རྒྱུད་ལ་ཀུན་གཞི་གི་སྟེང་དུ་གཟུགས་ཀྱི་ས་བོན་དེ་འདྲ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་གཟུགས་ཀྱི་ས་བོན་དེ་འདྲ་ཡོད་བསྡད་མཁན་གྱི་དེ་ནི་གཟུགས་མེད་ཁམས་པའི་གི་བྱིས་པ་སོ་སོའི་སྐྱེ་བོའི་རྒྱུད་ཀྱི་མིང་བཞིའི་ཕུང་པོ་ཅིག་ཡོད་རེད་བ། དེ་མིང་བཞིའི་ཕུང་པོ་དེ་ལ་རྗེས་སུ་འབྲེལ་བའི་གི་དེ་ནི་གཟུགས་ཟེར་ནས་ད་བཏགས་ཆོག་གི་རེད་གསུང་གི་ཡོད་རེད། འོ་ད་དེ་རེད། རྗེས་སུ་འབྲེལ་བ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་རབ་ཏུ་རྟོག་པ་དང་། རབ་ཏུ་རྟོག་པ་དང་གསུངས་དུས་ཙང་ནས་དེ་ནས་ཡང་ཅིག་དམིགས་པ་ཡུལ་གཟུགས་ལ་འཇུག་པའི་བློ་རྣམ་རྟོག་ཅིག་ཡོད་རེད་བ། ད་གཟུགས་ཅན་གྱི་དངོས་པོ་གཟུགས་ཡིད་ལ་བྱེད་པའི་གི་རྟོག་པ། དེ་འདྲ་བོ་རྟོག་པ་གང་ཡིན་པ་དེ་ལ་ཡང་ཁོ་རང་གི་དམིགས་ཡུལ་དེ་གཟུགས་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་རྟོག་པ་དེ་ལ་ཡང་དེ་ནི་གཟུགས་ཟེར་ནས་མིང་བཏགས་ཆོག་གི་རེད་གསུངས་པ། རབ་ཏུ་རྟོག་པ་དང་། དེ་ནས་དེ་བཞིན་དུ་ད་ལྟ་འདི་ཡང་གནོད་པར་བྱ་བ་ཡིན་པ་དང་། ད་འདི་གཟུགས་མཚན་ཉིད་པ་འདྲ་བོ་ཅིག་ཡིན་དགོས་རེད། ཕུང་པོ་ལྔ་ཀ་ཡང་ལག་པས་འདུས་ཏེ་རེག་པ་དང་མྱ་ངན་དང་ད་སྨྲེ་སྔགས་འདོན་པ་ལ་སོགས་པ་ལྟ་བུ་ད་དེ་འདྲ་ཅིག་ཡོད་ཆོག་པ་ཡིན་དུས་ཙང་ནས་གནོད་པར་བྱ་རུང་བ་ཡིན་པའི་རྒྱུ་མཚན་སྒོ་ནས་ཡང་གཟུགས་ཅན་ཟེར་ནས་བསྟན་པ་ཡིན་པ་རེད་གསུངས། གནོད་པར་བྱ་བ་ཡིན་པ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་གོ་བར་བྱེད་པ་དང་གསུངས་དུས་ཙང་ནས། དཔེར་ན། བུམ་པ་ཟེར་ནས་རྗོད་བྱེད་ཀྱི་སྒྲ་ཅིག་ཡོད་རེད་བ། དེ་འདྲ་བོ་རྗོད་བྱེད་ཀྱི་སྒྲ་དེའི་བརྗོད་བྱ་ཉིད་དུ་གྱུར་པའི་ད་བུམ་པ་ལྟ་བུ་དེ་ཡིན་ན་དེ་ལ་གོ་བར་བྱེད་པའི་གི་དེ་ནི་གཟུགས་ཟེར་ནས་གསུངས་པ་རེད། གོ་བར་བྱེད་པ་དང་། དེ་བཞིན་དུ་དེ་ནི་བསགས་པ་རྣམ་པར་གཞག་པ་དང་གསུངས་དུས་ཙང་ནས། རྡུལ་ཕྲ་མོ་དེ་འདྲའི་མང་པོ་ཅིག་ཚུར་ཚོགས་པ་ལ་བརྟེན་ནས་རགས་པའི་ངོ་བོ་ལ་སྣང་བསྡད་པ་ལྟ་བུ་དེ་ཚོ་ལ་བསགས་པ་རྣམ་པར་གཞག་པའི་གཟུགས་ཅན་ཟེར་ནས་གསུངས་པ་ཡིན་པ་རེད། བཞག་པ་དང་། དེ་བཞིན་དུ་དེ་ནས་དེ་དང་འདི་ཕྱི་རོལ་དུ་བལྟས་པ་དང་གསུངས་དུས་འདོད་ཁམས་ཀྱི་གཟུགས་དེ་ལ་ཕྱི་བལྟས་ཀྱི་གཟུགས་གསུང་གི་ཡོད་རེད། གང་ཡིན་ཟེར་ན་འདོད་ཁམས་པའི་གི་དེ་ནས་དེ་དང་འདི་ད་སྲེད་པ་འདྲ་བོ་ཅིག་ཡིན་ན་ནི་ཕྱི་རོལ་གྱི་གཟུགས་མཛེས་སྒྲ་སྙན་དྲི་ཞིམ་ལ་སོགས་པ་ལ་ཕར་ཁ་ཕྱིར་བལྟས་བྱས་ནས་དེ་ནས་ཅིག་ཞེན་འགྲོ་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་དེ་ནས་འདོད་ཁམས་ཀྱི་གཟུགས་དེ་ལ་ཕྱི་རོལ་དུ་བལྟས་པའི་གཟུགས། དེ་ནས་ཡང་ནང་དུ་ཏིང་ངེ་འཛིན་ལ་གནས་པའི་གཟུགས་ཁམས་ཀྱི་གཟུགས་འདྲ་བོ་ཅིག་ཡིན་ན་དེ་ལ་ནང་བལྟས་ཀྱི་གཟུགས་གསུངས་པ། ནང་དུ་བལྟས་པ་དང་། དེ་བཞིན་དུ་དེ་ནས་རྒྱུན་རིང་བ་དང་གསུངས་དུས་ཙང་ནས་ད་ང་ཚོ་དཔེར་ན་ཅིག་སོ་སོའི་སྐྱེ་བོ་འདྲ་ཅིག་ཡིན་ན་འཁོར་བ་ཐོག་མ་མེད་པ་ནས་དེ་ནས་འཁོར་བའི་ནང་ན་སྐྱེ་བ་གྲངས་མེད་ཅིག་བླངས་ཡོང་དུས་ཙང་ནས་ང་ཚོ་གི་ཅིག་གཟུགས་འདྲ་བོ་ཅིག་ལ་ད་ཐོག་མ་དེ་འདྲ་ཅིག་བརྩི་ཐུབ་ཡ་འདྲ་བོ་ཅིག་མེད་ཡོང་གི་ཡོད་རེད་བ། ད་ལྟའི་གི་གཟུགས་འདྲ་བོ་ཅིག་ལ་ནི་ཁོ་ཐོག་མ་འདྲ་བོ་བརྩི་རྒྱུ་ཡོད་རེད། སྤྱི་ཡོངས་ཀྱི་སོ་སོ་སྐྱེ་བོའི་གཟུགས་ཟེར་ཡ་དེ་ལ་ཐོག་མ་མེད་སོང་དུས་ཙང་ནས་སོ་སོ་སྐྱེ་བོ་གི་གཟུགས་གང་ཡིན་པ་དེ་ལ་རྒྱུན་རིང་བའི་གི་གཟུགས་ཟེར་ནས་མིང་བཏགས་པ་ཡིན་པ་རེད་གསུངས་རེད། འོ་ཡ། རྒྱུན་རིང་བའི་གཟུགས། དེ་ནས་དེ་བཞིན་དུ་དུས་ཡོངས་སུ་ཆད་པ། དུས་ཡོངས་སུ་ཆད་པ་ཟེར་དུས་ཙང་ནས་ད་དུས་ཚོད་ངེས་ཅན་གྱི་གཟུགས། དཔེར་ན་ང་ཚོ་འདི་ཡོད་པ་རྒྱུན་ཞུགས་བཤད་ཡོང་བ་སྐབས་སུ་རྒྱུན་ཞུགས་སྲིད་པ་ལན་བདུན་པ་ཟེར་ཡ་ཅིག་ཡོང་གི་ཡོད་པ། རྒྱུན་ཞུགས་སྲིད་པ་ལན་བདུན་པ་ཟེར་དུས་ཙང་ནས་འདོད་ཁམས་ལྟ་བུ་ཅིག་ལ་སྐྱེ་སྲིད་བདུན་ལེན་ནས་དེ་ནས་དེའི་མཇུག་ལ་དགྲ་བཅོམ་པའི་ལྷག་མེད་དགྲ་བཅོམ་གྱི་གོ་འཕང་ཐོབ་ངེས་ཅན་འདྲ་བོ་ཅིག་ཡིན་ན་ད་སྲིད་པ་བདུན་གྱི་གཟུགས་ཅིག་གྲུབ་སྲིད་ཀྱི་རེད། དེ་མན་ཆད་ལ་གཟུགས་དེ་འགྲུབ་མི་སྲིད་པ་ཡིན་དུས་ཙང་ན་དེ་ལ་དུས་ངེས་ཅན་གྱི་གཟུགས་ཟེར་ལ་གསུངས་པ་རེད་ད། འོ་ཡ། དེ་འདི་དུས་ཡོངས་སུ་ཆད་པ་དུས་ཚོད་ངེས་ཅན་ཡོད་པའི་གི་གཟུགས། འོ་དེ་དང་། དེ་ནས་དེ་བཞིན་དུ་དེའི་དུས་དང་གསུངས་འདུག་ད་དེའི་དུས་ཙམ་དུས་དང་ཟེར་དུས་ཙམ་ནས་ད་ལྷག་བཅས་ཀྱི་སྐབས་ལ་རེད། ད་ལྟ་ཕུང་པོ་ལྷག་མ་དང་བཅས་པའི་དགྲ་བཅོམ་པའི་གོ་འཕང་ཐོབ་བསྡད་མཁན་འདྲ་ཅིག་ཡིན་ན་ད་ལྟ་ལྷག་བཅས་དགྲ་བཅོམ་ཡིན་བསྡད་པའི་སྐབས་དེ་ལ་ད་གཟུགས་ཅིག་ཡོད་ཆོག་གི་རེད་མ་གཏོགས་པའི་ལྷག་བཅས་དགྲ་བཅོམ་དེ་མྱ་ངན་ལས་འདས་པའི་གོ་འཕང་མངོན་དུ་བྱས་སོང་བ་ཡིན་ན་དགོངས་པ་མྱ་ངན་ལས་འདས་སོང་བ་ཡིན་ན་ད་དེ་ཕན་ཆད་ལ་གཟུགས་དེ་འབྱུང་མི་སྲིད་པ་འདྲ་བོ་ཅིག་རེད་བ། ཐེག་པ་ཐུན་མོང་གི་ལུགས་འདྲ་བོ་ཡིན་དུས་ཙང་ནས་དེ་ནི་དེ་ལ་དེའི་དུས་ཀྱི་དེ་ནི་གཟུགས། ལྷག་བཅས་དགྲ་བཅོམ་གྱི་རྒྱུད་ལ་ཡོད་པའི་གཟུགས། དེ་ནས་དེ་བཞིན་དུ་ངེས་པར་བསྟན་པའི་ཕྱིར་གྱི་གཟུགས། ངེས་པར་བསྟན་པའི་གཟུགས་གསུངས་ཡོང་དུས་ཙང་ནས། ད་ལྟ་འདི་དཔེར་ན་རང་གི་ངོ་བོའི་སྒོ་ནས་ད་ཅིག་གཟུགས་སུ་གྲུབ་པ་དེ་འདྲ་ཅིག་མེད་སོང་བ་ཡིན་ན་ཡང་གདུལ་བྱ་གཞན་སྣང་ཙམ་དུ་ད་ དེ་ནས་སངས་རྒྱས་ཀྱི་ད་ཅིག་ད་ལྟ་འདི་སྤྲུལ་པའི་གི་སྐུ་ཟེར་དགོས་ན་འདྲ། སངས་རྒྱས་ཀྱི་དེ་ནས་གཟུགས་ལྟ་བུ། དེ་བཞིན་དུ་བྱང་ཆུབ་སེམས་དཔའ་དེ་འདྲའི་ཁ་ཤས་ཡང་ཅིག་གདུལ་བྱ་གཞན་ངོ་ལ་རང་གི་ངོ་བོའི་སྒོ་ནས་གཟུགས་སུ་གྲུབ་པ་དེ་འདྲའི་གང་ཡང་མེད་པ་ཡིན་ན་ཡང་གདུལ་བྱ་གཞན་སྣང་ཙམ་དུ་གཟུགས་སུ་སྣང་སོང་བ་དེ་འདྲའི་ཡོང་ཆོག་གི་རེད་བ། འོ་ད་དེ་ཚོ་ལ་དེ་ནས་ངེས་པར་བསྟན་པའི་ཕྱིར་ངེས་པར་བསྟན་པའི་གཟུགས་གསུངས་པ་རེད། འོ་དེ་ཡིན་ན་ངེས་པར་བསྟན་པའི་ཕྱིར་ཡང་དེ་ནི་གཟུགས་ཅན་དུ་བལྟའོ། ད་དེ་ཡིན་དུས་ད་ལྟ་གོང་དུ་བཤད་པ་རྒྱུ་མཚན་དེ་དག་གི་སྒོ་ནས་དེ་ནི་ཅིག་གཟུགས་ཅན་ཟེར་ན་ད་བཤད་པ་ཡིན་པ་རེད་གསུངས་རེད། ད་ཡིན་ནའི་དངོས་གནས་གཟུགས་ཅན་ཟེར་ཡ་དེ་ག་རེ་གིས་མཚོན་ཐུབ་ཀྱི་རེད་ཟེར་ན། ད་ཅི་དང་པོ་གཉིས་པོ་དེ་གིས་མཚོན་ཐུབ་ཀྱི་ཡོད་རེད། གཟུགས་དེའི་བདག་ཉིད་ཡིན་པ་དང་འབྱུང་བ་རྟེན་དུ་གྱུར་པ་ཟེར་ཡ་ད་དེ་གཉིས་པོ་དེ་གི་ནང་ལ་གཟུགས་མ་འདུས་པ་མེད་པ་ཡིན་པར་ད་གཟུགས་ཐམས་ཅད་དེ་དེའི་ནང་ལ་འདུ་འགྲོ་གི་རེད། ཡང་ན་གཟུགས་རང་གི་ངོ་བོ་དེ་འདྲ་ཅིག་ཡིན་དགོས་ཀྱི་རེད། དེ་མེད་ན་འབྱུང་བཞི་རྒྱུར་བྱས་པའི་གི་དེ་ནི་གཟུགས་ཅིག་ཡིན་དགོས་རེད། ད་དེ་གཉིས་གང་རུང་མ་ཡིན་པའི་གཟུགས་ཅིག་མེད་སོང་བ་རེད་བ། དེ་འདྲ་ཡིན་དུས་དང་པོ་རྣམ་པ་གཉིས་པོ་དེ་གི་གཟུགས་ཡིན་པ་བཞག་ཐུབ་ཀྱི་རེད་གསུངས་རེད། དེ་ནས་ཡིན་ན་ཡང་ད་དེའི་འོག་དེ་ནས་མ་ཡང་ཅིག་རྒྱུ་མཚན་སྣ་ཚོགས་པའི་སྒོ་ནས་གཟུགས་སུ་མིང་བཏགས། ཁ་ཤས་གཟུགས་སུ་བཏགས། ཁ་ཤས་གཟུགས་ཡིན་པ་དེ་འདྲའི་གི་འགྲེལ་བཤད་གནང་བསྡད་ཡ་དེ་ག་རེ་བྱས་ནས་རེད་ཟེར་ན། གཙོ་བོ་དེ་ནས་ཤེས་རབ་འཕེལ་བར་བྱ་བའི་ཆེད་དུ་དེ་ནས་བསྟན་བཞག་པ་དེ་འདྲ་ཅིག་རེད་གསུངས་པ་རེད་ད། འོ་ཡ། འོ་དེ་ཡིན་དུས་དེ་འདྲ་ཅིག་རེད། ད་རྩ་བའི་ཆ་ནས་གཟུགས་མཚན་ཉིད་པ་དང་གཟུགས་བཏགས་པ་བ་དེ་འདྲ་ཅིག་དབྱེ་བ་མ་ཕྱེ་བ་ཡིན་ན། དེ་ནས་ད་ལྟ་འདི་ཆོས་ཐམས་ཅད་དེ་ད་གཟུགས་ཟེར་ནས་བཤད་ཆོག་གི་རེད་ཞེས་པའི་དོན་རེད། ད་ཐམས་ཅད་ཀྱང་གཟུགས་ཅན་དག་གོ། དེ་གསུངས་དུས་དངོས་བཏགས་མ་ཕྱེ་བའི་སྒོ་ནས་བཤད་བཞག་པ་ཡིན་ན། ཕུང་པོ་ཁམས་དང་སྐྱེ་མཆེད་ཡོད་དོ་ཅོག་ཐམས་ཅད་དེ་དེ་ནི་གཟུགས་ཅན་ཟེར་ནས་གསུངས་ཆོག་གི་རེད། རྒྱུ་མཚན་ག་རེ་ཟེར་ན། ཁ་ཤས་གཟུགས་མཚན་ཉིད་པ་རེད་དུ་ཡོད་རེད། ཁ་ཤས་གཟུགས་དང་འབྲེལ་བ་གྲུབ་བསྡད་མཁན་དེ་འདྲ་ཡིན་ཆོག་གི་རེད། ཁ་ཤས་བློ་བཏགས་པའི་སྒོ་ནས་ཕར་གཟུགས་སུ་བཤད་ཆོག་གི་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ནི་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་ལ་ཡང་མཚམས་མཚམས་མདོ་དེ་འདྲ་མི་འདུག་གཟུགས་ཅན་གྱི་དངོས་པོ་ཟེར་ནས་གསུངས་བཞིན་ཡོད་རེད་གསུངས་པ་རེད་ད། ད་འདི་ཚོ་མངོན་པ་ཀུན་བཏུས་ནང་ལ་གསུངས་བཞག་པ་འདི་དབྱིག་གཉེན་གྱི་ད་ག་ཚ། ཐོགས་མེད་ཀྱི་ད་ག་ཚ་ཅིག་གསུངས་བཞག་པ་དེ་འདྲ་གས་མ་རེད་བ། ད་མདོ་ཡི་དེ་ནི་དོན་བསྡུས་ནས་མར་གསུངས་ཡོང་གི་ཡོད་རེད། མདོ་ཀུན་ལས་བཏུས་པ་རེད། འོ་དེ་ཡིན་དུས་མདོ་སྡེ་ན་དེ་འདྲ་གསུངས་བཞིན་ཡོད་རེད། ད་འོ་ན་མདོ་སྡེ་ནང་ལ་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་ལ་གཟུགས་ཅན་བྱས་ནས་ག་རེ་བྱས་ནས་གསུངས་པ་རེད་ཟེར་ན། ད་དེའི་རྒྱུ་མཚན་དེ། བདག་ལ་གཟུགས་ཅན་དུ་མངོན་པར་ཞེན་པ་སྤང་བའི་ཕྱིར་རོ་གསུངས་འདུག་བ། འོ་དེ་རེད། འོ་ད་དེའི་གོང་ལ་ཡང་ན་ཅི་རིགས་སུ་སྦྱར་གསུངས་འདུག་བ། ཡང་ན་ཅི་རིགས་སུ་སྦྱར་ཟེར་དུས་ཙང་ནས་ཁྱོད་རང་ཚོས་དེ་ནི་དངོས་བཏགས་དབྱེ་བ་ཕྱེ་ན་འགྲིག་གི་རེད་གསུངས་པ་རེད། ད་ལྟ་གཟུགས་མཚན་ཉིད་པ་འདི་རེད་ད། དཔེར་ན་ད་གིན་དེ་གཟུགས་དེ་ཡི་བདག་ཉིད་ཡིན་པ་དང་འབྱུང་བ་རྟེན་དུ་གྱུར་པ་གཟུགས་ཟེར་ཡང་འདྲ་དང་། དེ་ནས་དགའ་བའི་ཀུན་འབྱུང་བའི་གཟུགས་ཟེར་ཡང་འདྲ་དང་། ཡུལ་ཉེ་བར་བསྟན་དུ་རུང་བ་གཟུགས་ཟེར་ཡང་འདྲ་དང་། ཕྱོགས་དང་བཅས་པ་ཟེར་ཡང་ད་དེ་ཚོ་གྲས་ཁ་ཤས་ཁ་ཤས་གཟུགས་མཚན་ཉིད་པ་རེད་ད་བ། ཡང་ཁ་ཤས་དཔེར་ན་ཡུལ་ལ་ཁྱབ་པའི་གི་གཟུགས་ཟེར་ཡང་འདྲ་བོ་དང་། འབྲེལ་བའི་གི་གཟུགས་ཟེར་ཡང་འདྲ་བོ་དང་། རྗེས་སུ་འབྲེལ་བའི་གི་གཟུགས་ཟེར་ཡང་འདྲ་དང་། རབ་ཏུ་རྟོགས་པའི་གི་གཟུགས་ཟེར་ཡང་ད་དེ་ཚོ་གྲས་འདྲ་ཅིག་ཡིན་ན་ནི་ཡང་ཕར་ཅིག་བློ་གིས་བཏགས་བཞག་པ་ཙམ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་དུས་དེ་ནི་ཡང་ན་ཅི་རིགས་སུ་སྦྱར། ད་དེ་འདྲ་བྱས་ན་གསུང་གི་ཡོད་རེད། དེ་ནས་བདག་ལ་གཟུགས་ཅན་དུ་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་ཁ་ཤས་ཀྱིས་བདག་ཟེར་ཡ་ཅིག་གཟུགས་སུ་གྲུབ་པ་ཡོད་པ་དེ་འདྲ་ཅིག་འཛིན་ཡོང་དུས་ཙང་ནས། ད་གལ་སྲིད་གཟུགས་ཅན་གྱི་དངོས་པོ་ཅིག་ཡིན་ནས་བཟུང་སྟེ་ད་ལྟ་གོང་དུ་བཤད་པ་དེ་དག་ལས་ལོགས་སུ་གྱུར་པ་ཅིག་མེད་པ་ཡིན་པ་རེད། དེ་ཡིན་དུས་ད་གོང་གི་བཤད་པ་དེ་ཚོའི་ནང་དུ་བདག་ཟེར་ཡ་དེ་མེད་པ་ཡིན་དུས་ཙང་ནས་དེ་ནི་བདག་དེ་གཟུགས་ཅན་གྱི་དངོས་པོ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ཡ་ད་དེ་བསྟན་པར་བྱ་བའི་ཆེད་དུ་དེ་ནི་ཕུང་ཁམས་སྐྱེ་མཆེད་ལ་ཡང་གཟུགས་ཅན་གྱི་རྣམ་གཞག་བྱས་ནས་གསུངས་བཞག་པ་ཡིན་པ་རེད་ཟེར་ཡ་དེ་བསྟན་རེད། ད་ཡང་འདི་ནས་མ། ཇི་ལྟར་ན་གཟུགས་ཅན་མ་ཡིན་པ་ཡིན། ད་ཡང་གཟུགས་ཅན་མ་ཡིན་པའི་སྡེ་ཚན་རེད། དགུ་པ་དེ་རེད། གཟུགས་ཅན་མ་ཡིན་པ་རྣམས་ནི་དུ་ཞིག་ཅིའི་ཕྱིར་གཟུགས་ཅན་མ་ཡིན་པ་བརྟག་ཞེ་ན། བརྟག་ཅེ་ན། དེ་ལ་གཟུགས་ཅན་ལས་ལྡོག་པ་ནི་གཟུགས་ཅན་མ་ཡིན་པ་དག་གོ། ཐམས་ཅད་ཀྱང་གཟུགས་ཅན་མ་ཡིན་པ་དག་གོ། ད་དེ་བྱེད་དུས་ཙང་ནས་འདི་གཟུགས་མེད་ཟེར་ཡ་དེ་ལ་རེ་རེ་བཞིན་དུ་འགྲེལ་བཤད་རྒྱབ་དགོས་ཡ་མི་འདུག་གང་ཡིན་ཟེར་ན་ད་ལྟ་གོང་དུ་གཟུགས་ཅན་དེ་ལ་མིང་གིས་བཏགས་སོང་བ། ད་དེ་གཟུགས་ཅན་མ་ཡིན་པ་ཡང་དེ་ནི་དེ་གི་ལྡོག་ཕྱོགས་བཟོ་གི་རེད། ད་ཅི་དཔེར་ན་གཟུགས་ཅན་དེ་ལ་ག་ཟེར་ན་གཟུགས་དེ་ཡི་བདག་ཉིད་ཡིན་པ་དང་གཅིག་དེ་ནས་འབྱུང་བ་རྒྱུར་བྱས་པའི་གི་གཟུགས་ཟེར་ན་ད་དེ་ལ་སོགས་པའི་དབྱེ་བ་ཕྱེ་སོང་ང་། དེ་ནང་བཞིན་དུ་གཟུགས་ཅན་མ་ཡིན་པ་དེ་ལ་ཡང་གཟུགས་ཅན་མ་ཡིན་པའི་བདག་ཉིད་ཡིན་པ་དང་གཅིག་དེ་ནས་འབྱུང་བ་རྒྱུར་བྱས་ནས་བྱུང་བ་མ་ཡིན་པའི་གཟུགས་ཅན་མ་ཡིན་པ་དང་གཉིས། ད་དེ་འདྲ་བྱས་ནས་དགག་ཚིག་དེ་ནས་སྦྱར་ནས་དེ་ནས་མར་བཤད་བྱས་ན་ཏག་ཏག་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་གཟུགས་ཅན་མ་ཡིན་པའི་ངོ་བོ་ཡིན་པ་དེ་སུ་རེད་ཟེར་ན། ཚོར་བ་རེད། འདུ་ཤེས་རེད། འདུ་བྱེད་རེད། རྣམ་ཤེས་རེད། དེ་ཡིན་དུས་མིང་གཞིའི་ཕུང་པོ་དེ་དག་ཐམས་ཅད་དེ་གཟུགས་ཅན་གྱི་ངོ་བོ་མ་ཡིན་པ་ཟེར་ཡ་དེ་རེད། དེ་ཡིན་དུས་གཟུགས་མེད་པའི་ངོ་བོ་ཟེར་ཡ་ད་དེ་འདྲ་བྱས་ནས་མར་སྦྱར་རྒྱུ་རེད་གསུངས་ཡོད་རེད། འོ་ཡ། ད་དེ་འདྲ་བྱས་ཡིན་དུས་ཙང་ནས་གསུངས་ཡང་། གཟུགས་ཅན་ལས་ལྡོག་པ་ནི་གཟུགས་ཅན་མ་ཡིན་པ་དག་གོ། ཐམས་ཅད་ཀྱང་གཟུགས་ཅན་མ་ཡིན་པ་དག་གོ་གསུངས་དུས་ཡང་གཟུགས་ཅན་མ་ཡིན་པ་དེ་ལ་ཡང་དངོས་བཏགས་མ་ཕྱེ་བའི་སྒོ་ནས་གཟུགས་ཅན་མ་ཡིན་པ་དེ་ལ་དབྱེ་བ་དེ་གཟུགས་ཅན་ནང་བཞིན་བྱས་ནས་ཕྱེ་གསུངས་དུས་ཙང་ནས། དེ་ནས་དེའི་ཆ་ནས་བསམ་བློ་བཏང་སོང་བ་ཡིན་ན། དེ་ནས་ཤེས་བྱའི་གི་ཆོས་ཡོད་དོ་ཅོག་ཐམས་ཅད་དེ། ཕུང་པོ་ཁམས་དང་སྐྱེ་མཆེད་ག་རེ་ཡིན་ན་ཡང་གཟུགས་ཅན་མ་ཡིན་པ་ཟེར་ན་ཡང་བཤད་ཆོག་གི་ཡོད་རེད་གསུངས་པ་རེད། གང་ཡིན་ཟེར་ན་ཁ་ཤས་གཟུགས་ཅན་མ་ཡིན་པ་མཚན་ཉིད་པ་རེད། ཁ་ཤས་གཟུགས་ཅན་མ་ཡིན་པ་ཀུན་བརྟགས་པ་རེད། འོ་དེ་བྱེད་དུས་ཙང་ནས་ཐམས་ཅད་ཀྱི་གཟུགས་ཅན་མ་ཡིན་པ་དག་གོ། ཡང་ན་ཅི་རིགས་སུ་སྦྱར་རོ་གསུངས་དུས་ཙང་ནས་གཟུགས་ཅན་མ་ཡིན་པ་ཟེར་ཡ་དེ་ལ་ཡང་སྒྲའི་བརྗོད་རིགས་ཀྱི་སྒོ་ནས་གཟུགས་ཅན་མ་ཡིན་པ་དུ་བཏགས་པ་དང་། དངོས་སུ་གཟུགས་ཅན་མ་ཡིན་པ་དེ་འདྲའི་གི་དབྱེ་བ་སོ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 ་ཕྱེ་ནས་བཤད་ན་ཡང་འགྲིག་གི་རེད་གསུངས་པ། ཡང་ན་ཅི་རིགས་སུ་སྦྱར་བར་བྱའོ་ཟེར་ཡ་འདྲ་བོ། དཔེར་ན་དེ་ནས་རྟོག་པའི་གི་ཡུལ་དུ་གྱུར་པའི་གཟུགས་ཅན་མ་ཡིན་པ་ཟེར་ལབ་ཡོང་བ་ཡིན་ན། ད་དེ་དུས་ཡང་གཟུགས་ཅན་མ་ཡིན་པ་མཚན་ཉིད་པ་ཡིན་དང་མིན་དེ་བསམ་བློ་བཏང་ཡ་རེད། དེ་རེད། ཡང་དེ་ནས་ཁ་ཤས་ད་ལྟ་འདི་ད་ལྟ་དཔེར་ན་ཚོར་བ་འདྲ་བོ་ཅིག་ཡིན་ན་གཟུགས་ཅན་མ་ཡིན་པ་མཚན་ཉིད་པ་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་བྱས་ནས་དངོས་བཏགས་སོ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 ་ཕྱེ་ནས་བཤད་ན་ཡང་དེ་ནི་འགྲིག་གི་རེད་ཟེར་ཡ་དེ་རེད། འོ་ཡ། དཔེར་ན་དེ་ནས་ང་ཚོ་འདི་ཕུང་པོ་ལྔ་ལ་བསམ་བློ་བཏང་བྱས་པ་ཡིན་ན། དེ་ནས་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་ཟེར་ཡ་ད་དེ་འདྲའི་གི་ཕུང་པོ་བཞི་པོ་འདྲ་ཅིག་ཡིན་ན་གཟུགས་ཅན་མ་ཡིན་པ་ཡིན་པས་ཁྱབ་པ་ཡོད་དེ་རེད། དེ་ནས་གཟུགས་ཀྱི་ཕུང་པོ་དེ་ལ་ཡང་མཚམས་མཚམས་གཟུགས་ཅན་མ་ཡིན་པའི་ཕུང་པོ་ཟེར་ནས་དེ་ནས་གསུངས་པའི་སྐབས་ཡོད་རེད་གསུངས་པ། དེ་དུས་རྩ་ནས་གཟུགས་ཅན་མ་ཡིན་པ་བཏགས་པ་བ་དེ་འདྲ་ཞིག་རེད་དེ་ཡོད་རེད་ཟེར་ཡ་འདྲ་བོ། ད་དེ་ནང་བཞིན་དུ་སྐྱེ་མཆེད་དེ་ཚོ་ལ་ཡང་ཕར་དབྱེ་བ་ཡིན་ན་སྐྱེ་མཆེད་གཟུགས་ཅན་པ་10་པོ་དེ་གཟུགས་ཅན་མ་ཡིན་པ་བཏགས་པ་བ་རེད། དེ་ནས་སྐྱེ་མཆེད་གཟུགས་ཅན་མ་ཡིན་མཁན་དེ་ཚོ་ལ་དེ་ནས་གཟུགས་ཅན་མ་ཡིན་པ་ཟེར་མཚན་ཉིད་པ་རེད་ཟེར་ནས། འོ་ད་དེ་འདྲ་བྱས་ནས་ཕར་སྦྱར་རྒྱུ་ཡིན་ས་རེད། ཨ་ཡ། ཡང་ན་ཅི་རིགས་སུ་སྦྱར་རོ། ད་དེ་ནས་འདིའི་དགོས་པ་ག་རེ་རེད་ཟེར་ན། བདག་ལ་གཟུགས་ཅན་མ་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་གསུངས་པ། ད་དེ་ཡིན་དུས་ཡང་བདག་ཅིག་གྲུབ་པ་ཡོད། དེ་འདྲ་བོ་གྲུབ་བསྡད་པའི་གི་བདག་དེ་གཟུགས་ཅན་མ་ཡིན་པའི་ངོ་བོ་ལ་དེ་ནས་གྲུབ་བསྡད་ཡོད་བསམ་ནས་མངོན་པར་ཞེན་པ་དེ་འདྲ་ཅིག་ཡོད་གསུངས་དུས་ཙང་ནས། འོ་གཟུགས་ཅན་མ་ཡིན་པའི་ངོ་བོ་ལ་ཡང་མངོན་པར་གྲུབ་བསྡད་པ་དེ་འདྲ་ཅིག་ཡོད་མ་རེད་ཟེར་ན། ད་དེའི་མངོན་ཞེན་དེ་སྤང་བར་བྱ་བའི་ཆེད་དུ་དེ་ནས་གཟུགས་ཅན་མ་ཡིན་པའི་དབྱེ་བ་དེ་འདྲ་བྱས་ནས་གསུངས་བཞག་པ་ཡིན་པ་རེད་ཟེར་ཡ་དེ་རེད། ཞེན་པ་སྤང་བར་བྱ་བའི་ཕྱིར་རོ། ཨ་ཡ། ད་འདི་ནས་མར་ཇི་ལྟར་ན་བསྟན་དུ་ཡོད་པ། ད་ང་ཚོ་འདི་བསྟན་ཡོད། བསྟན་མེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས། འོ་ད་འདི་བསྟན་ཡོད་དེ་ལ་མཚན་གཞི་ངོས་འཛིན་བྱས་ཡོང་དུས་མངོན་པ་གོང་འོག་གཉིས་འདྲ་གི་མི་འདུག་བ། མངོན་པ་མཛོད་ཀྱི་སྐབས་ལ་བསྟན་ཡོད་འདི་ནི་གཟུགས་གཅིག་པུ་གསུངས་རེད་བ། བསྟན་དུ་ཡོད་པ་དེ་གཟུགས་གཅིག་པུ་མ་གཏོགས་ཡོད་མ་རེད། ད་ད་ལྟ་འདི་ནས་སོང་ན་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་བསམ་བློ་གཅིག་བཏང་ན་བསྟན་ཡོད་རེད་དེ། ཡང་བསམ་བློ་གཅིག་བཏང་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཡོངས་སུ་རྫོགས་པ་བསྟན་མེད་རེད་གསུངས་ཡོད་རེད། འོ་དེ་འདྲ་ཡིན་དུས་ཐུགས་བསམ་བཞེས་ས་ཁག་ཁག་ཆགས་ཡོང་གི་འདུག་བ། ཇི་ལྟར་ན་བསྟན་དུ་ཡོད་པ་ཡིན། བསྟན་དུ་ཡོད་པ་རྣམས་ནི་དུ་ཞིག་ཅིའི་ཕྱིར་བསྟན་དུ་ཡོད་པ་བརྟག་ཅེ་ན། ད་དེ་ལ། བསྟན་དུ་ཡོད་པ་ནི། མིག་གི་ཡུལ་ནི་བསྟན་དུ་ཡོད་པའོ། ད་མིག་གི་ཡུལ་ལ། འོ་ད་འདི་གཟུགས་རེད་ད། འདི་དེ་ནས་ཆེན་པོ་རེད་ད། འདི་ཆུང་ཆུང་རེད་ད་ཟེར་ནས་ཕར་བསྟན་དུ་ཡོད་པ། འོ་གང་ཡིན་པ་དེ་ལ་དེ་ད་ལྟ་འདི་བསྟན་ཡོད་ཟེར་ནས་གསུངས་པ་ཡིན་པ་རེད་ཟེར་ཡང་འགྲོ། མིག་གི་ཡུལ་དུ་གྱུར་པའི་ཁ་དོག་དང་དེ་ནས་དབྱིབས་ཀྱི་གཟུགས་རྣམ་པ་གཉིས་པོ་དེ་ལ་དེ་ནས་བསྟན་དུ་ཡོད་པ་ཟེར་ནས་གསུངས་པ་ཡིན་པ་རེད་ཞེས་པ་རེད། འོ་ཡ། མིག་གི་ཡུལ་དུ་བསྟན་ཡུལ་ནི་བསྟན་དུ་ཡོད་པའོ། དེ་ནས་ལྷག་མའི་རབ་ཏུ་དབྱེ་བ་ནི་གཟུགས་ཅན་བཞིན་ནོ་གསུངས་འདུག་བ། ད་ལྷག་མའི་རབ་ཏུ་དབྱེ་བ་ནི་གཟུགས་ཅན་བཞིན་ནོ་གསུངས་འདུག་ཙང་ཡང་། དེ་ནས་མིག་གི་རྟེན་ད་ལྟ་འདི་བསྟན་དུ་ཡོད་པ་ཟེར་ཡ་འདི་ལ། ངོ་བོ་ཉིད་ཀྱིས་བསྟན་དུ་ཡོད་པ་གཅིག་དང་། འབྱུང་བ་རྟེན་དུ་གྱུར་པའི་སྒོ་ནས་བསྟན་དུ་ཡོད་པ་གཅིག་དང་། འགལ་བའི་ཀུན་ཏུ་འབྱུང་བའི་སྒོ་ནས་བསྟན་དུ་ཡོད་པ་གཅིག་དང་། ཕྱོགས་དང་བཅས་པའི་སྒོ་ནས་བསྟན་དུ་ཡོད་པ་གཅིག་དང་ཟེར་ན། ད་ཅི་གོང་དུ་གཟུགས་ཅན་གྱི་དབྱེ་བ་བཤད་པ་ནང་བཞིན་བྱས་ན་ཡང་བཤད་རྒྱུ་ཡོད་རེད། འོ་ཡ། ལྷག་མའི་རབ་ཏུ་དབྱེ་བ་ནི་གཟུགས་ཅན་ནང་བཞིན་བྱས་ན་ཡང་སྦྱར་གསུངས་པ་རེད། ད་དེ་འདྲ་བྱས་ནས་སྦྱར་ཡོང་དུས་ཙང་ནས། བསྟན་ཡོད་མཚན་ཉིད་པ་འདྲ་བོ་ཅིག་ནི་མིག་གི་ཡུལ་དུ་བསྟན་རྒྱུ་ཡོད་པ་དེ་འདྲ་ཅིག་ཡིན་དགོས་ཀྱི་རེད་དེ། ཡིན་ན་ཡང་ལྷག་མ་དེ་ཚོ་བསྟན་ཡོད་མཚན་ཉིད་པ་ཡིན་པས་ཁྱབ་པ་མེད་ཡོང་བ་ཡིན་དུས་ཙང་ནས། དེ་ནས་ཡང་ཅིག་དངོས་བཏགས་མ་ཕྱེ་བའི་སྒོ་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་ཐམས་ཅད་དེ་བསྟན་དུ་ཡོད་པ་ཡིན་པ་ལ། དངོས་བཏགས་ཕྱེ་སོང་བ་ཡིན་ན་དེ་ནི་ཅི་རིགས་སུ་སྦྱར་དགོས་ཀྱི་རེད་ཟེར་ཡ་དེ་སོང་། ཐམས་ཅད་ཀྱང་བསྟན་དུ་ཡོད་པ་དག་གོ། ཡང་ན་ཅི་རིགས་སུ་སྦྱར་རོ་གསུངས་འདུག་བ། ད་བསྟན་ཡོད་ཟེར་ཡ་གི་མིང་སྒྲ་འཇུག་པ་ཙམ་གྱི་དབང་དུ་བྱས་པ་ཡིན་ན། ཤེས་བྱའི་གི་ཆོས་ཐམས་ཅད་དེ་དེ་ནི་བསྟན་ཡོད་ཡིན་པ་དེ་འདྲ་ཡིན་ཤེས་རྒྱུ་ཡོད་རེད། ཁ་ཤས་དཔེར་ན་བསྟན་ཡོད་དང་འབྲེལ་བསྡད་པའི་རྒྱུ་མཚན་སྒོ་ནས་བསྟན་ཡོད་ཆགས་འགྲོ་བ་འདྲ་བོ། ཁ་ཤས་བསྟན་ཡོད་དང་རྗེས་སུ་འབྲེལ་བསྡད་པའི་རྒྱུ་མཚན་སྒོ་ནས་དེ་ནི་བསྟན་ཡོད་ཆགས་འགྲོ་བ་འདྲ་བོ། ཁ་ཤས་དེ་ནི་རྟོག་པའི་ཡུལ་དུ་བསྟན་དུ་ཡོད་པའི་རྒྱུ་མཚན་སྒོ་ནས་བསྟན་ཡོད་དུ་ཆགས་སོང་བ་འདྲ་བོ། ད་དེ་འདྲ་བྱས་ནས། དེ་ནས་དངོས་བཏགས་མ་ཕྱེ་བའི་སྒོ་ནས་ཐམས་ཅད་དེ་ནི་བསྟན་ཡོད་རེད་ཟེར་ཡ་དེ་སོང་རེད། ཡང་ན་ཅི་རིགས་སུ་སྦྱར་རོ། ད་དེ་ནས་ད་ལྟ་འདི་འདྲ་བོ་བསྟན་ཡོད་གསུང་དགོས་པའི་རྒྱུ་མཚན་དེ། བདག་མིག་གི་ཡུལ་དུ་དེ་ནས་མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་བདག་ཟེར་ཡ་ཅིག་ཡང་གྲུབ་པ་བྱེད། དེ་འདྲ་བོ་བདག་དེ་ཉིད་དེ་མིག་གི་ཡུལ་དུ་བསྟན་རྒྱུ་ཡོད་པའི་བདག་ཉིད་ཅན་ཡིན་པ་ཁས་ལེན་པ་དེ་ཕར་ལོག་རྟོག་འགེགས་པར་བྱ་བའི་ཆེད་དུ། འོ་ད་བསྟན་དུ་ཡོད་པ་ཡིན་ན་དེ་ནི་ད་ལྟ་འདི་གཟུགས་ཅན་གྱི་དངོས་པོ་དེ་འདྲ་ཞིག་ཡིན་དགོས་རེད། དེ་ཡིན་དུས་བདག་དེ་ལྟ་བུ་གཟུགས་སུ་གྲུབ་པ་དེ་འདྲ་ཞིག་མེད་སོང་བ་ཡིན་ཙང་། དེ་ནི་བསྟན་དུ་ཡོད་པ་དེ་འདྲ་ཞིག་མ་རེད་ཟེར་ན། འོ་ད་དེའི་ཞེན་པ་དེ་ནི་སྤོང་བར་བྱ་བའི་ཆེད་དུ་གསུངས་རེད་གསུངས། མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་གཉིས་པ་ཇི་ལྟར་བསྟན་དུ་མེད་པ་རེད་གསུངས། ད་དེ་རྩ་བའི་གི་དབང་དུ་བྱས་པ་ཡིན་ན་11་པ་དེ་རེད། ཇི་ལྟར་བསྟན་དུ་མེད་པ་ཡིན། བསྟན་དུ་མེད་པ་རྣམས་ནི་དུ་ཞིག་ཅིའི་ཕྱིར་བསྟན་དུ་མེད་པ་བརྟག་ཅེ་ན། ད་གོང་དུ་བསྟན་དུ་ཡོད་པ་དེ་ལས་ལྡོག་པ། མིག་གི་ཡུལ་དུ་ཕ་གི་ནི་ཕ་གི་ནའོ། འདི་ནི་འདི་ནའོ་ཟེར་ནས་ཕན་ཚུན་བསྟན་དུ་མེད་པའི་བདག་ཉིད་ཅན་ཅིག་ལ་དེ་ནི་བསྟན་མེད་ཟེར་ནས་གསུངས་པ་ཡིན་པ་རེད་གསུང་ཡ་རེད། བསྟན་དུ་ཡོད་པ་ལས་ལྡོག་པ་ནི་བསྟན་དུ་མེད་པར་བལྟའོ། ད་དེ་འདྲ་བོ་བསྟན་མེད་དེ་ལ་ཡང་དངོས་བཏགས་མ་ཕྱེ་བའི་སྒོ་ནས་དབྱེ་ཡོང་དུས་ཙང་ནས་ཤེས་བྱའི་གི་ཆོས་ཡོངས་སུ་རྫོགས་པ་དེ་དེ་ནི་བསྟན་དུ་མེད་པ་དེ་འདྲ་ཞིག་བཤད་ཆོག་གི་རེད་གསུངས་པ། ཁ་ཤས་བསྟན་མེད་དང་འབྲེལ་བ་ཡིན་བསྡད་པའི་རྒྱུ་མཚན། ཁ་ཤས་བསྟན་མེད་དང་རྗེས་སུ་འབྲེལ་བསྡད་པའི་རྒྱུ་མཚན། ཁ་ཤས་དེ་ནི་རྟོག་པའི་དངོས་ཡུལ་ལ་བསྟན་དུ་མེད་པ་ཙམ་གྱི་སྒོ་ནས་དེ་ནི་བསྟན་མེད་ཟེར་ནས། འོ་ད་དེ་འདྲ་བྱས་ནས། དེ་ནི་ཕར་དབྱེ་འགྲོ་དུས་ཙང་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་ཐམས་ཅད་ཀྱང་དེ་ནི་བསྟན་དུ་མེད་པ་དག་གོ། ད་བསྟན་མེད་ཟེར་ནས་བཤད་ཆོག་གི་ཡོད་གསུངས་ཡོད་རེད། འོ་ཡ། ཡང་ན་ཅི་རིགས་སུ་སྦྱར་ཟེར་དུས་ཙང་ནས་ཡང་དེ་ལ་དེ་ནི་ཅིག་ཁ་ཤས་བསྟན་མེད་མཚན་ཉིད་པ་ཡིན་བསྡད་པ་ལྟ་བུ། ཁ་ཤས་བསྟན་མེད་བཏགས་པ་བ་ཡིན་བསྡད་པ་ལྟ་བུ། འོ་ད་དེ་འདྲ་བྱས་ནས་དབྱེ་བ་ཕྱེ་ཞེས་པའི་དོན་རེད། ཡང་ན་ཅི་རིགས་སུ་སྦྱར་རོ། དེ་ནས་ད་འདིའི་དགོས་པ་ག་རེ་ཟེར་ན། བདག་མིག་གི་ཡུལ་མ་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ཡང་བདག་ཟེར་རྒྱུ་ཅིག་གྲུབ་པ་ཡིན་པ་གཞི་བཞག་བྱས། བདག་དེ་ཡོད། ཡིན་ན་ཡང་དེ་འདྲའི་གི་བདག་དེ་མིག་གི་ཡུལ་དུ་བསྟན་དུ་མེད་པའི་བསྟན་མེད་ཀྱི་རང་བཞིན་དེ་འདྲ་ཅིག་ཡིན་ཟེར་ཡ། ད་དེ་འདྲའི་ཞེན་པ་ཡོད་དུས་ཙང་ནས་དེའི་ཞེན་པ་དེ་དེ་ནི་འགོག་པར་བྱ་བའི་ཆེད་དུ། ད་བསྟན་དུ་མེད་པ་ཡིན་ན་ད་ལྟ་གོང་དུ་བཤད་པ་དེ་ཚོ་ཡིན་དགོས་རེད། ད་དེ་ཚོ་ལས་གཞན་དུ་གྱུར་པའི་བདག་ཅིག་བསྟན་དུ་མེད་པ་ཅིག་མེད་སོང་བ་ཡིན་དུས་ཙང་ནས་དེ་ནི་བདག་ཡིན་པ་ལ་བསྟན་དུ་མེད་པ་རང་བཞིན་དེ་འདྲ་ཅིག་ཡོད་མ་རེད་ཟེར། ད་དེ་བསྟན་པར་བྱ་བའི་ཆེད་དུ་གསུངས་ཡོད་རེད་གསུངས་རེད། མངོན་པར་ཞེན་པ་སྤང་བའི་ཕྱིར་རོ། འོ་དེ་འདྲ། ད་འདི་ནས་ཐོགས་པ་དང་བཅས་པ་ཟེར་12་པ་དེ་རེད། ཇི་ལྟར་ན་ཐོགས་པ་དང་བཅས་པ་ཡིན། ཐོགས་པ་དང་བཅས་པ་ནི་དུ་ཞིག་ཅིའི་ཕྱིར་ཐོགས་པ་དང་བཅས་པར་བརྟག་ཅེ་ན། གསུངས་དུས་ཙང་ནས་ད་ཡང་དེ་ནས་ཐོགས་བཅས་ཟེར་ཡོད་རེད་བ། ད་ཐོགས་བཅས་གསུངས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་དེ་དང་འདི། ད་ནམ་རྒྱུན་ཐོགས་བཅས་མཚན་ཉིད་པ་འདྲ་བོ་ཅིག་ཡིན་སོང་བ་ཡིན་ན་ནི། ལག་པ་དང་ཡང་ན་ཅིག་དངོས་པོ་གཞན་ཕན་ཚུན་གཅིག་གིས་གཅིག་ལ་འཕྲད་ཡོང་བའི་སྐབས་སུ་དེ་ནི་གོ་ས་བཀག་བསྡད་མཁན་གྱི་བདག་ཉིད་ཅན་འདྲ་བོ་ཅིག་ལ། དེ་ནི་ཐོགས་བཅས་ཟེར་ནས་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་འདི་དེ་ནས་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ཐོགས་དང་བཅས་པ་གཟུགས་ཅན་བཅུ་ཟེར་ནས་གསུངས་པ་རེད། དཔེར་ན་དབང་པོ་ལྔ། དེ་ནས་ཡུལ་གཟུགས་སྒྲ་དྲི་རོ་རེག་བྱ། དེ་བཅུ་པོ་གང་ཡིན་པ་དེ་ལ་ཐོགས་བཅས་ཀྱི་དེ་ནི་ཁམས་བཅུ་ཟེར་ནས་གསུངས་ཡོང་གི་ཡོད་བ། ད་ད་ལྟ་འདི་ནས་དེ་ལས་ཕར་ཁྱབ་ཆེ་ཙམ་བྱས་ནས་ཐོགས་བཅས་མཚན་ཉིད་པ་ཡིན་ན་དེ་འདྲ་བོ་བཅུ་པོ་དེ་ཡིན་དགོས་རེད་དེ། ཡང་དངོས་བཏགས་མ་ཕྱེ་སྒོ་ནས་དབྱེ་ཡོང་དུས་ཙང་ནས་ཕུང་པོ་ཁམས་དང་སྐྱེ་མཆེད་ཡོངས་སུ་རྫོགས་པ་དེ་ནི་ཐོགས་བཅས་ཡིན་ཟེར་ཡ་ད་དེ་འདྲ་གསུངས་རེད། ཨ་ཡ། ཐོགས་པ་དང་བཅས་པ་ནི་དུ་ཞིག་ཅིའི་ཕྱིར་ཐོགས་པ་དང་བཅས་པར་བརྟག་ཅེ་ན། གོང་དུ་བསྟན་དུ་ཡོད་པ་ཟེར་ནས་བཤད་པ་གང་ཡིན་པ་དེ་གཅིག་པུ་ཐོགས་པ་དང་བཅས་པ་ཡང་དེ་ཡིན་ནོ། འོ་དེ་ཅི། ད་འདི་ནས་མ་དེ་ནས་ཐོགས་བཅས་དེ་ལ་དངོས་བཏགས་མ་ཕྱེ་བའི་སྒོ་ནས་དབྱེ་སོང་བ་ཡིན་ན་གོང་དུ་བསྟན་དུ་ཡོད་པ་བསྟན་ཡོད་ཟེར་ཡ་དེ་དང་དེ་ནི་གཅིག་པ་རེད་གསུངས་སོང་། ད་ཡང་དེ་མ་ཡིན་པ་མཚན་ཉིད་གཞན་དག་སྒོ་ནས་བཤད་ཡོང་དུས་ཙང་ནས་ག་རེ་གསུངས་པ་རེད་ཟེར་ན། དེ་ནས་ཡང་རྣམ་པ་གསུམ་གྱིས་ཐོགས་པ་དང་བཅས་པར་བརྟགས་ཏེ། ད་ཐོགས་བཅས་ཟེར་ཡ་འདི་ལ་ང་ཚོ་བསམ་བློ་བཏང་ས་ཡང་ཕྱོགས་གསུམ་གྱི་སྒོ་ནས་དེ་ནས་བརྟག་དགོས་རེད་གསུངས་པ་རེད། ཡང་རྣམ་པ་གསུམ་གྱིས་ཐོགས་པ་དང་བཅས་པར་བརྟགས་ཏེ། ཡང་ཟེར་ཡ་དེ་གིས་སྤྱིར་བཏང་ཐོགས་བཅས་དེ་ལ་བསམ་བློ་བཏང་ཡ་དེ་ད་ཅི་གོང་དུ་བསྟན་ཡོད་ཟེར་ཡ་དེ་ལ་བསམ་བློ་བཏང་བ་ནང་བཞིན་བྱས་ནས། ད་ཅིག་བསྟན་ཡོད་བསམ་བློ་བཏང་ཡོང་དུས་ཙང་ཡ་གི་གཟུགས་ཅན་ལ་བསམ་བློ་བཏང་སོང་ཨ། དེ་ཡིན་དུས་རྣམ་གཞག་བྱེད་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོད་པ་བསམ་བློ་བཏང་ན་ཡང་འགྲིག་གི་རེད། ཡང་མིན་ན་དམིགས་བསལ་གྱི་ཐོགས་བཅས་འདི་ལ་རྣམ་པ་གསུམ་གྱི་སྒོ་ནས་དེ་ནི་ཐོགས་པ་དང་བཅས་པར་བརྟགས་ཏེ་གསུངས་པ་རེད། ག་རེ་གསུམ་རེད་ཟེར་ན། རིགས་ཀྱི་སྒོ་ནས་ཐོགས་བཅས། ཉེ་བར་བསགས་པའི་སྒོ་ནས་ཐོགས་བཅས། ཡོངས་སུ་སྦྱང་བ་མ་བྱས་པའི་སྒོ་ནས་དེ་ནི་ཐོགས་བཅས་ཟེར་ཡ་ད་དེ་ནི་རྣམ་པ་གསུམ་ཡོད་རེད། མ་བྱས་པས་ཀྱང་ངོ་། ད་དེ་ཡིན་དུས་ཙང་ནས། དེ་ནས་ད་ལྟ་འདི་དང་པོ་རེད། དེ་ལ་རིགས་ནི་གསུངས་འདུག་བ། ད་རིགས་ཀྱི་སྒོ་ནས་ཐོགས་བཅས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། གང་ཕན་ཚུན་སྒྲིབ་པར་བྱེད་པ་དང་སྒྲིབ་པར་བྱ་བའོ་གསུངས་རེད། དེ་གསུངས་དུས་ཙང་ནས་རིགས་ཟེར་ཡ་འདི་ངོ་བོ་ལ་གོ་དགོས་ས་རེད། ངོ་བོའི་སྒོ་ནས་ཐོགས་བཅས་ཡིན་བསྟན་གྱི་དེ་སུ་རེད་ཟེར་ན། ཕན་ཚུན་གཅིག་གིས་གཅིག་སྒྲིབ་པར་བྱེད་པ་དང་། དེ་འདྲ་བོའི་སྒྲིབ་བྱེད་དེ་གིས་སྒྲིབ་པར་བྱ་བ། ད་དེ་རྣམ་པ་གཉིས་པོ་དེ་ལ་ཐོགས་བཅས་ཀྱི་དངོས་པོ་གཉིས་ཟེར་ནས་བཤད་པ་ཡིན་པ་རེད། དཔེར་ན་རྩིག་པ་དང་། འོ་ད་ལག་པ་ལྟ་བུ། ཡང་ན་དེ་ནས་དེ་དང་འདི་ད། བུམ་པ་དང་ཀ་བ་ལྟ་བུ། ད་དེ་འདྲ་བྱས་ནས་གང་ལྟར་གཅིག་གི་གོ་ས་ལ་གཅིག་ཁྱོན་ནས་སླེབས་མི་བཅུག་པ་བཟོ་མཁན་ལྟ་བུ། ད་དེ་འདྲ་ཅིག་ལ་ངོ་བོ་ཉིད་ཀྱི་སྒོ་ནས་དེ་ནས་དེ་དང་དེ་ཐོགས་བཅས་ཟེར་ནས་གསུངས་པ། ད་རིགས་ཀྱི་ཐོགས་བཅས་ཟེར་ན་ཡང་འགྲིག་གི་རེད་བ། གང་ཕན་ཚུན་སྒྲིབ་པར་བྱེད་པ་དང་སྒྲིབ་པར་བྱེད། ད་འདི་ཐོགས་བཅས་མཚན་ཉིད་པ་རེད། དེ་བྱས། དེ་ནས་གཉིས་པ་ད་ལྟ་འདི་ཉེ་བར་བསགས་པ་དང་ཟེར་ཡ་ཐོགས་བཅས་དེ་ག་རེ་ཟེར་ན། དེ་ལ་ཉེ་བར་བསགས་པ་ནི་རྡུལ་ཕྲ་རབ་ལས་གོང་བུར་གྱུར་པའོ་གསུངས་རེད། ད་ཉེ་བར་བསགས་པ་ཟེར་ཡོང་དུས་ཙང་ནས་ཅིག་རྡུལ་ཕྲན་མང་པོ་ཅིག་ཚུར་ཚོགས་པ་ལ་བརྟེན་ནས་ཡར་ཤུགས་ཆེ་རེད་ཅེས། ད་རྡུལ་ཕྲན་ཕྲ་མོ་དེ་ཚོ་འདྲ་ཅིག་ན་ཕན་ཚུན་གཅིག་གཅིག་ལ་ཐོགས་ཡོད་ས་མ་རེད། རྡུལ་ཕྲན་ཆ་མེད་དེ་ཚོ་ཡིན་ན་གཅིག་གཅིག་ལ་ཐོགས་ཐུབ་ཡོད་ས་མ་རེད་ཕན་ཚུན། ད་ལྟ་འདི་ནས་གསུངས་སྟངས་བྱས་ན། ད་ཡིན་ན་རྡུལ་ཕྲན་ཆ་མེད་དེ་འདྲ་མང་པོ་ཅིག་ཚུར་ཚོགས་ཡོང་དུས་ཙང་ནས་དེ་ནས་གཅིག་གིས་གཅིག་ལ་གོ་བཀག་ཡོང་བ་འདྲ་བོ་དེ་འདྲ་ཅིག་ཡོང་དུས་དེ་ལ་དེ་ནས་བསགས་པའི་གི་དེ་ནས་ཐོགས་བཅས་ཟེར་ནས་གསུངས་པ་ཡིན་པ་རེད་གསུངས། ཉེ་བར་བསགས་པའི་ཐོགས་བཅས་དང་། དེ་ནས་ཡོངས་སུ་སྦྱང་བ་མ་བྱས་པའི་ཐོགས་བཅས་ཟེར་ཡང་དེ་ག་རེ་ཟེར་ན། དེ་ལ་ཡོངས་སུ་སྦྱང་བ་མ་བྱས་པ་ནི་གང་ཟེར་ན། ཏིང་ངེ་འཛིན་གྱི་དབང་གིས་མ་བསྒྱུར་བའི་གཟུགས་སོ་གསུངས་འདུག་བ། ད་ཏིང་ངེ་འཛིན་གྱི་དབང་གིས་མ་བསྒྱུར་བའི་གཟུགས་ཟེར་ཡོང་དུས་ཙང་ནས། དཔེར་ན། བསམ་གཏན་གྱི་ཏིང་ངེ་འཛིན་དེ་འདྲ་ཅིག་ཐོབ་བསྡད་པ་ཡིན་པ། དེ་འདྲའི་གི་ཏིང་ངེ་འཛིན་རྒྱུད་ལ་སྐྱེས་ཡོང་དུས་ཙང་ནས་ཏིང་ངེ་འཛིན་དེ་འདྲའི་གི་ནུས་པ་ལ་བརྟེན་ནས་མཚམས་མཚམས་ང་རང་ཚོ་ཐོགས་བཅས་ཡིན་བསྡད་པ་དེ་ཚོ་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ཐོགས་མེད་ལ་བསྒྱུར་ཐུབ་པ་དེ་འདྲ་ཡོད་ཆོག་གི་རེད། ཡིན་ན་ཡང་ད་ཏིང་ངེ་འཛིན་གྱི་ནུས་པ་ལ་བརྟེན་ནས་མ་བསྒྱུར་བ་ཐོགས་ལྡན་གྱི་དེ་ཚོ་ལ་དེ་ད་ལྟ་འདི་ད་ཡོངས་སུ་སྦྱང་བ་མ་བྱས་པའི་སྒོ་ནས་དེ་ནི་ད་ལྟ་འདི་ད་གཟུགས་ཟེར་ནས་གསུངས་པ་ཡིན་པ་རེད་གསུངས་རེད། དེ་ལ་ཡོངས་སུ་སྦྱང་བ་མ་བྱས་པ་ནི་གང་ཟེར་ན་ཏིང་ངེ་འཛིན་གྱི་དབང་གིས་མ་བསྒྱུར་བའི་གཟུགས་སོ། ད་ཅིག་ཐོགས་བཅས་མ་ཡིན་པ་ལ་དེ་ནི་བསྒྱུར་མ་བཞག་པའི་གི་གཟུགས་གང་ཡིན་པ་དེ་ཚོ་ལ་དེ་ནི་བཤད་དགོས་རེད་གསུངས་པ། ད་དེ་གསུངས་དུས་ཙང་ནས་དེ་ནི། ད་ལྟ་འདི། ཡོངས་སུ་སྦྱང་བ་བྱས་ཚར་བའི་གི་གཟུགས་ཡིན་ན་ཡང་ཐོགས་བཅས་ཡིན་པ་དེ་འདྲ་ལ་ཁོ་ཐོགས་མེད་ལ་བསྒྱུར་ཚར་བ་དེ་འདྲ་ཡོད་ཆོག་གི་རེད་བ་ཞེས་པ་དོན་རེད། དེ་ནི་ད་ལྟ་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་ཐོགས་མེད་ལ་མ་བསྒྱུར་བའི་གི་གཟུགས་གང་ཡིན་པ་དེ་ལ་ཡོངས་སུ་སྦྱང་བ་མ་བྱས་པའི་དེ་ནི་གཟུགས་ཟེར་ན་ད་གསུང་གི་ཡོད་ས་རེད། གཟུགས་སོ། དེ་དབྱེ་ཚུལ་གཅིག་རེད། ཡང་དེ་ནས་ད་ལྟ་འདི་ཡང་རབ་ཏུ་འཁྲུག་པའི་གཞི་ཡི་གནས་ཡིན་པས་ན་ཐོགས་པ་དང་བཅས་པའོ། དེ་གསུངས་དུས་ཙང་ནས། ད་ལྟ་གོང་དུ་དབྱེ་བ་བཤད་པ་དེ་ལས་གཞན་པ། ཡང་ཐོགས་བཅས་ཟེར་ཡོང་དུས་ཙང་ནས། འཁྲུག་པ་ཤོར་སའི་གི་གཞི་ཡིན་པའི་རྒྱུ་མཚན་གྱིས་ན་ཐོགས་བཅས་ཟེར་ནས་བཤད་ཆོག་གི་རེད་ཞེས་པའི་དོན་རེད། རེད་བ། ཕན་ཚུན་དེ་ནས་ད་ལྟ་འདི། ད་ལྟ་ལེགས་སྦྱར་གྱི་སྐད་ཀྱི་ཅིག་ཐོགས་བཅས་ཟེར་ཡ་གི་སྒྲ་དེ་དང་ཁོང་ཁྲོ་ཟེར་ཡ་གཉིས་པོ་དེ་ལེགས་སྦྱར་སྐད་ལ་སྒྲ་གཅིག་པ་ཡིན་ས་རེད། དེ་ཡིན་དུས་དེ་འདྲའི་གི་སྒྲ་དེ་ཚུར་བསྒྱུར་ཡོང་བའི་གནས་སྐབས་སུ་དེ་ནི་ལོ་ཙཱ་བ་གིས་མཚམས་མཚམས་ཐོགས་པ་ལ་ཡང་བསྒྱུར་ཆོག་ད་མང་ཆེ་བ་ཐོགས་བཅས་ལ་བསྒྱུར་སོང་བ་རེད། ཡིན་ན་ཡང་སྐབས་འགའ་ཞིག་ལ་ཁྲོ་བ་ལ་ཡང་བསྒྱུར་ཆོག་གི་རེད་གསུངས་རེད། དེ་ཡིན་དུས་ཙང་ནས་དེ་ནི་རབ་ཏུ་འཁྲུག་པའི་གི་གཞི་ཡི་གནས་ཡིན་པའི་རྒྱུ་མཚན་གྱིས་ན་ཐོགས་བཅས། ད་དཔེར་ན། དེ་ནས་ཞེ་སྡང་སྐྱེ་སའི་གི་གཞི། ཞེ་སྡང་གི་དམིགས་རྐྱེན་ཉིད་དུ་གྱུར་བསྡད་པའི་དེ་ནས་ཅིག་དགྲ་བོ་གི་ད་ཅིག་གཟུགས་ཕུང་ལྟ་བུ་དང་། དེ་བཞིན་དུ་དེ་ནས་དེ་ལ་སོགས་པའི་གང་ལྟར་ཞེ་སྡང་སྐྱེ་སའི་གི་ཡུལ་ཉིད་དུ་གྱུར་བསྡད་པ་ལྟ་བུ་ད་དེ་འདྲ་ཅིག་ལ་དེ་ནས་ཡང་ཐོགས་བཅས་ཟེར་གསུངས་པ་ཡིན་པ་རེད་གསུངས། ཡང་རབ་ཏུ་འཁྲུག་པའི་གཞི་ཡི་གནས་ཡིན་པས་ན་ཐོགས་པ་དང་བཅས་པའོ། ད་དེ་བྱེད་དུས་ཙང་ནས་ཐོགས་བཅས་དེ་ལ་བསྟན་ཡོད་ཀྱི་དབྱེ་བ་ནང་བཞིན་བྱས་ནས་ཐོགས་བཅས་ཀྱི་རིགས་དངོས་བཏགས་མ་ཕྱེ་བའི་སྒོ་ནས་ཐོགས་བཅས་ཀྱི་དབྱེ་བ་མང་པོ་གསུངས། དེ་ནས་ཡང་ཚུར་དངོས་བཏགས་འདྲ་བོ་ཕྱེ་ཡོང་དུས་ཙང་ནས་ཐོགས་བཅས་མཚན་ཉིད་པ་དེ་ལ་རིགས་ཀྱི་ཐོགས་བཅས་དང་ཉེ་བར་བསགས་པའི་ཐོགས་བཅས་དང་ཡོངས་སུ་སྦྱང་བ་མ་བྱས་པའི་ཐོགས་བཅས་ཟེར་ཡ་དང་། ཡང་ན་དེ་ནས་ཅིག་འཁྲུག་པའི་གི་གཞི་ཡི་གནས་སུ་གྱུར་པའི་ཐོགས་བཅས་ཟེར་ན་ཐོགས་བཅས་ཀྱི་དབྱེ་བ་མང་པོ་ཅིག་ཕྱེ་བ་རེད་བ། ད་དེ་ཕྱེ་ཡོང་དུས་ཙང་ནས་ཐམས་ཅད་ཀྱང་ཐོགས་པ་དང་བཅས་པ་དག་གོ་གསུངས་རེད། དེ་ཡིན་དུས་ཕུང་པོ་ཁམས་དང་སྐྱེ་མཆེད་ཀྱི་ཡིན་ནས་བཟུང་སྟེ། དེ་ནས་ཡང་ན། ད་ཅི་གོང་དུ་བཤད་པའི་དངོས་བཏགས་མ་ཕྱེ་བའི་སྒོ་ནས་ཐོགས་བཅས་དེ་འདྲ་ཅིག་ཡིན་དགོས་རེད། ཡང་ན་རིགས་དང་ཉེ་བར་བསགས་པ་དང་ཡོངས་སུ་སྦྱང་བ་མ་བྱས་པ་དང་། ཡང་ན་རབ་ཏུ་འཁྲུག་པའི་གཞི་ཡི་གནས་ཀྱི་དེ་ནི་ཐོགས་བཅས་དེ་འདྲ་ཅི་རིགས་པ་ཡིན་དགོས་དུས་ཙང་ནས་དེ་ནི་སྤྱི་ཡོངས་ཀྱི་ཆ་ནས་ཐམས་ཅད་ཀྱང་དེ་ནི་ཐོགས་པ་དང་བཅས་པ་དག་གོ་ཟེར་ཡ་དེ་བསྟན་པ་ཡིན་པ་རེད། དེ་ནས་ཡང་ན་ཅི་རིགས་སུ་སྦྱར་རོ་གསུངས་ཡོང་དུས་ཙང་ནས་དཔེར་ན། མིག་གི་རྣམ་པར་ཤེས་པ་ལ་སོགས་པ་ལྟ་བུ་རྣམ་ཤེས་དེ་ཚོའི་གྲས་འདྲ་ཅིག་ཡིན་ན་ཐོགས་བཅས་ཟེར་ནས་ཁྱད་མ་རེད། འོན་ཀྱང་། དེ་ནས་དེ་དང་འདི་ད། ཡང་ཅིག་དངོས་བཏགས་མ་ཕྱེ་བའི་སྒོ་ནས་དབྱེ་ཡོང་དུས་ཙང་ནས་འབྲེལ་བ་ཅན་གྱི་ཐོགས་བཅས་དེ་འདྲ་ཡིན་ཆོག་གི་རེད། མིག་ཤེས་འདྲ་བོ་ཅིག་ཡིན་ན། ཐོགས་བཅས་ཀྱི་ཡུལ་བུམ་པ་ལྟ་བུ་ཅིག་ལ། འབྲེལ་བསྡད་པ་ཡིན་པ་རེད་བ། བུམ་པ་འཛིན་པའི་མིག་ཤེས་འདྲ་བོ་ཅིག་ན་ཡུལ་བུམ་པ་ལ་འབྲེལ་བསྡད་ཡོད་རེད། བུམ་པ་དེ་ཐོགས་བཅས་ཡིན་གསུངས་པའི་རྒྱུ་མཚན་སྒོ་ནས་བུམ་འཛིན་མིག་ཤེས་འདྲ་བོ་ཅིག་ཡིན་ན་ཡང་ཁོ་འབྲེལ་བའི་སྒོ་ནས་དེ་ནི་ཐོགས་བཅས་ཡིན་པ་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། འོ་དེ་བྱེད་དུས་ཙང་ནས་དངོས་བཏགས་མ་ཕྱེ་བའི་སྒོ་ནས་དབྱེ་ན་བུམ་འཛིན་མིག་ཤེས་ལྟ་བུ་དེ་ལ་ཡང་ཐོགས་བཅས་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཡང་ན་ཅི་རིགས་སུ་སྦྱར་རོ་ཟེར་ཡ་ད་དེ་གསུངས་རེད། འོ་ཡ། ད་དེའི་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན་ཐོགས་བཅས་བསྟན་དགོས་པའི་རྒྱུ་མཚན་བདག་ལ་ཐམས་ཅད་དུ་སོང་བ་མ་ཡིན་པར་མངོན་པར་ཞེན་པ་སྤང་བར་བྱེད་པའི་ཕྱིར་རོ། ད་བདག་ཟེར་ཡ་དེ་པའི་ཐམས་ཅད་ལ་དེ་ནི་ཁྱབ་བསྡད་པ་མ་ཡིན་པ་ཅིག་ཡང་བདག་དེ་འདྲ་ཅིག་ཡོད་རེད་བསམ་ནས་མངོན་པར་ཞེན་པ་དེ་སྤང་བར་བྱེད་པའི་ཆེད་དུ་དེ་ནི་བསྟན་པ་ཡིན་པ་རེད་གསུངས་རེད། ད་ཇི་ལྟར་ན་དེ་ནི་ཐོགས་པ་མེད་པ་ཡིན། 13པ་དེ། ཐོགས་པ་མེད་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཐོགས་པ་མེད་པ་རྣམ་པར་བརྟག་ཅེ་ན། གོང་དུ་བཤད་པ་ཐོགས་པ་དང་བཅས་པ་ལས་ལྡོག་པ་ནི་ཐོགས་པ་མེད་པ་དག་གོ་ཟེར་རེད། ད་གོང་དུ་ཐོགས་བཅས་དེ་ལ་དབྱེ་ཚུལ་མ་འདྲ་བ་ཁག་གསུམ་དབྱེ་སོང་ང་། སྤྱིར་དང་པོ་བསྟན་ཡོད་ལ་དབྱེ་བ་ཕྱེ་བ་ནང་བཞིན་བྱས་ནས་ཐོགས་བཅས་ཀྱི་དབྱེ་བ་གཅིག་ཁྱད་པར་དུ་དེ་ནས་དེ་དང་འདི་རྣམ་པ་གསུམ་གྱི་སྒོ་ནས་དེ་ནས་ཐོགས་བཅས་ཀྱི་སྡེ་ཚན་ལ་བཞག་པ་གཅིག་དེ་ནས་དེ་ལས་ཚུར་བསྡུ་ཡོང་དུས་ཙང་ནས་འཁྲུག་པའི་གི་གཞི་ཡི་གནས་ཡིན་པའི་རྒྱུ་མཚན་སྒོ་ནས་ཐོགས་བཅས་ཟེར་ནས་བཤད་པ་དེ་འདྲ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ཐོགས་མེད་དེ་ལས་ལྡོག་པ་རེད། དཔེར་ན་དེ་ནས་རིགས་པའི་སྒོ་ནས་ཐོགས་མེད་དུ་ཆགས་བསྡད་མཁན། ཉེ་བར་བསགས་པའི་སྒོ་ནས་ཐོགས་བཅས་མ་ཡིན་པ། ཡོངས་སུ་སྦྱང་བ་མ་བྱས་པའི་སྒོ་ནས་ཡང་ཐོགས་བཅས་མ་ཡིན་པ། དེ་ནས་དེ་བཞིན་དུ་འཁྲུག་པའི་གི་གཞི་ཡི་གནས་མ་ཡིན་པའི་རྒྱུ་མཚན་སྒོ་ནས་ཡང་དེ་ནས་ཐོགས་བཅས་མ་ཡིན་པ་ཟེར་ནས་འོ་ད་དེ་འདྲ་བྱས་ནས་དབྱེ་བ་ཕྱེ་སོང་རེད། ཐོགས་པ་དང་བཅས་པ་ལས་ལྡོག་པ་ནི་ཐོགས་པ་མེད་པ་ཡིའོ། ཐམས་ཅད་ཀྱང་ཐོགས་པ་མེད་པ་དག་གོ་གསུངས། ཡང་འདི་འདྲའི་བསམ་བློ་བཏང་ཡོང་དུས་ཙང་ནས་ཐོགས་མེད་ཡིན་མཁན། དཔེར་ན་མིག་ཤེས་འདྲ་བོ་ཅིག་ནི་ངོ་བོ་ཉིད་ཀྱི་སྒོ་ནས་ཐོགས་མེད་ཆགས་བསྡད་ཡོད་རེད་བ། མིག་ཤེས་དེ་ངོ་བོ་ཉིད་ཀྱི་སྒོ་ནས་ཐོགས་མེད་ཆགས་བསྡད་དུས་ཙང་ནས་མིག་ཤེས་དེ་དང་འབྲེལ་བའི་གི་གཟུགས་ཅན་གྱི་དངོས་པོ་དེ་ཚོ་ཡང་འབྲེལ་བའི་སྒོ་ནས་ཐོགས་མེད་ལ་བཞག་ཆོག་གི་རེད་བ་གསུངས་པ་རེད། དེ་འདྲ་ཡིན་དུས་ཙང་ནས་ཤེས་བྱའི་གི་ཆོས་ཐམས་ཅད་ཐོགས་མེད་དུ་ཤེས་ན་ཡང་འགྲིག་གི་རེད་ཞེས་པ་དེ་རེད། ཐོགས་པ་མེད་པ་དག་གོ། ཡང་ན་ཅི་རིགས་སུ་སྦྱར་རོ་གསུངས་དུས་ཙང་ནས། ཨོ་ད་ཐོགས་མེད་ཀྱི་ནང་ནས་མིག་ཤེས་ལྟ་བུ་དེ་ཐོགས་བཅས་ཐོགས་མེད་མཚན་ཉིད་པ་རེད། བུམ་པ་ལ་སོགས་པ་ལྟ་བུ་ཡིན་ན་ཐོགས་མེད་བཏགས་པ་བ་རེད་ཟེར་ནས་ཡང་དངོས་བཏགས་ཀྱི་དབྱེ་བ་ཕྱེ་ནས་བཤད་ན་ཡང་འགྲིག་གི་རེད་གསུངས་པ། ཡང་ན་ཅི་རིགས་སུ་སྦྱར་རོ། ཨོ་དེ་བྱས། ད་དེ་ནས་དེའི་རྒྱུ་མཚན་དེ་ལ་བདག་ལ་ཐམས་ཅད་དུ་སོང་བ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ད་བདག་དེ་ཐོགས་པ་མེད་པ་ཐམས་ཅད་ལ་ཁྱབ་བསྡད་པའི་བདག་ཉིད་ཅན་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ། ཐམས་ཅད་ལ་ཁྱབ་བསྡད་མཁན་དེ་ནི་ད་ལྟ་གོང་དུ་བཤད་པའི་ཐོགས་མེད་དེ་དག་ཡིན་དགོས་རེད། དེ་ནི་ཐོགས་མེད་ཡིན་པའི་གི་བདག་དེ་འདྲ་ཞིག་མེད་གསུངས་དུས་ཙང་ནས། དེ་ནི་ད་ལྟ་འདི་ད། ཨོ་ད་ལྟ་དེ། བདག་དེ་ད་ཐམས་ཅད་དུ་སོང་བ་ཅིག་འགྲིག་མ་རེད་ཟེར། ད་དེ་འདྲའི་སྒོ་ནས་བསྟན་པར་བྱ་བའི་ཆེད་དུ་གསུངས་རེད་ཞེས་པའི་དོན་རེད། མངོན་པར་ཞེན་པ་སྤང་བའི་ཕྱིར་རོ། ད་འདི་ནས་མར་ཟག་བཅས་བཤད་ཡོང་གི་ཡོད་རེད། ཇི་ལྟར་ན་ཟག་པ་དང་བཅས་པ་ཡིན། ཟག་པ་དང་བཅས་པ་རྣམས་ནི་ལྟོས་ཤིག། ཅིའི་ཕྱིར་ཟག་པ་མེད་པར་རྣམ་པར་བརྟག་ཅེ་ན། ད་འདི་ཟག་བཅས་ཟག་མེད་ཀྱི་སྐད་ཆ་ཅིག་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་དཔེར་ན་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན། ཟག་བཅས་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་ལམ་མ་གཏོགས་པའི་འདུས་བྱས་རྣམས། ཟག་བཅས་གང་ཕྱིར་དེ་དག་ལ། ཟག་རྣམས་ཀུན་ཏུ་རྒྱས་པར་འགྱུར་ཟེར་ནས་གསུངས་ཡོད་བ། དེ་ཡིན་དུས་ཙང་ནས་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་ཟག་པ་རྒྱས་སུ་རུང་བས་ཁྱབ་པ་དེ་ལ་དེ་ནི་ཟག་བཅས་ཟེར་ནས་གསུང་གི་ཡོད་རེད། ད་ཆོས་གང་ཞིག་རེད་བ། དེ་ཡིན་དུས་མཛོད་ཀྱི་སྐབས་ཀྱི་མཚན་ཉིད་དེ་དང་མཚན་ཉིད་དང་མཚན་གཞི་གི་དབྱེ་བ་དེ་ད་དངོས་གནས་ཀྱི་ཅིག་ངེས་གཏན་ཡོད་པ་དེ་རེད། ད་ལྟ་ཀུན་བཏུས་གནས་སྐབས་སུ་ཟག་བཅས་ཟེར་ཡ་དེ་ཟག་པའི་སྒོ་དྲུག་དང་འབྲེལ་བ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ཡང་འདི་ཡིན་ན་ཟག་བཅས་མཚན་ཉིད་པ་ཡིན་པས་ཁྱབ་པ་ཡོད་མ་རེད། ཤེས་བྱའི་གི་ཆོས་ཐམས་ཅད་ཟག་བཅས་ཡིན་པའི་སྐད་ཆ་བཤད་བསྡད་ཡོད་རེད་དེ། རེད་བ། དེ་ཡིན་དུས་ད་མཛོད་ཀྱི་སྐབས་དེ་ང་ཚོ་ནམ་རྒྱུན་ཟག་བཅས་ཀྱི་མཚན་ཉིད་བཞག་ཟེར་ལབ་ན་མཛོད་སྐབས་དེ་བཞག་རྒྱུ་རེད། སྤྱིར་བཏང་ཟག་བཅས་དེ་ལ་ངོས་འཛིན་བྱེད་སྟངས་ཁག་གསུམ་ཡོང་གི་འདུག་བ། ད་གཞུང་ལུགས་ནང་ལ། ད་ལྟ་འདི་མཛོད་ཀྱི་སྐབས་ནས་ཟག་བཅས་ཟེར་ནས་གསུང་ཡ་གཅིག། དེ་ནས་ཀུན་བཏུས་སྒང་ལ་ཟག་བཅས་ཟེར་ནས་གསུང་ཡ་གཅིག། དེ་ནས་ཕར་ཕྱིན་སྐབས་སུ་ཟག་བཅས་གསུང་ཡ་གཅིག། ཁ་སང་རྗེ་བཙུན་ངལ་གསོའི་ནང་ལ་ཟག་བཅས་ཟེར་ཡ་གཅིག་སླེབས་སོང་། དེ་ཡིན་དུས་ཙང་དེ་དུས་ཟག་བཅས་དེ་ཚོ་ག་རེ་གསུངས་པ་རེད་ཟེར་ན། རྣམ་པར་རྟོག་པའི་གི། རྣམ་རྟོག་གི་སྤྱོད་ཡུལ་ཉིད་དུ་གྱུར་པ་དེ་འདྲ་ཅིག་ལ་དེ་ནི་ཟག་བཅས་ཟེར་ནས་གསུངས་ཡོང་གི་འདུག་བ། རྣམ་པར་རྟོག་པའི་ཡུལ་འདྲ་བོ་ཅིག་ལ། ད་དེ་ཡིན་དུས་དེ་ཟག་བཅས་ཁྱབ་ཆེ་བ་འདྲ་བོ་ཡིན་ས་རེད། དེ་ད་ལྟ་མངོན་པ་ཀུན་བཏུས་སྐབས་དེ་ཡང་ཁྱབ་ཆེན་པོ་རེད། ཁ་སང་ཟག་བཅས་མ་ཡིན་པ་དེ་ཚོ་ལ་ཡང་འདི་སྐབས་ཀྱི་ཟག་བཅས་ཡིན་པ་དེ་འདྲ་ཡོད་ཆོག་གི་རེད། ད་ངེས་གཏན་འཁེལ་བའི་གི་ཟག་བཅས་འདྲ་བོ་དེ་ག་རེ་ཟེར་ན་མཛོད་ཀྱི་སྐབས་ནས་བཤད་པ་དེ་རེད། དཔེར་ན་བུམ་པ་འདྲ་བོ་ཅིག་ཡིན་ན་དམིགས་པའི་སྒོ་ནས་ཟག་བཅས་ཆགས་ཡོང་གི་ཡོད་རེད། དེ་ནས་ད་ལྟ་འདི་འདོད་ཆགས་དང་མཉམ་དུ་ཡོད་པའི་གི་སེམས་བྱུང་སེམས་པ་ལྟ་བུ་ཅིག་ཡིན་ན་མཚུངས་ལྡན་གྲོགས་ཀྱི་སྟོབས་ཀྱི་སྒོ་ནས་ཟག་བཅས་ལ་ཆགས་འགྲོ་གི་ཡོད་རེད། རེད་བ། སྤྱིར་བཏང་ཟག་ཟེར་ཡིན་དུས་ཙང་ནས་ད་ལྟ་འདི་ཉོན་མོངས་པ་ལ་གོ་དགོས་རེད། བཅས་ཟེར་ཡིན་དུས་ཙང་ནས་ཟག་པ་དེ་དང་ད། ཡང་ན་ཟག་པ་དེའི་ངོ་བོ་ཡིན་བསྡད་མཁན། ཡང་ན་དེ་ནི་ཟག་པ་དེ་དང་འབྲེལ་བསྡད་མཁན། འབྲེལ་བ་དེ་ཡང་དེ་ནས་ཅིག་དེ་ལ་དམིགས་ནས་ཟག་པ་སྐྱེ་བ་ཙམ་མ་ཡིན་པར་དེ་ནི་འཕྲོད་ཅིང་མཐུན་པའི་ཚུལ་གྱི་སྒོ་ནས་ཟག་པ་རྒྱུན་ཅན་དུ་སྐྱེ་རུང་བ་ཟེར་ནས་གསུངས་ཡོང་གི་ཡོད་བ། འོ་ད་དེ་ཡིན་དུས་དེ་འདྲའི་གི་དེ་ནི་ཟག་བཅས་དེ་ཡིན་དགོས་ཀྱི་རེད། འོ་ཡ། དེ་རེད། ད་ཐ་ན་འདི་ནི་ཟག་བཅས་ཡིན་པ་དེ་ག་འདྲས་དགོས་ཀྱི་རེད་ཟེར་ན། དེ་ནི་རྣམ་པ་དྲུག་གི་སྒོ་ནས་ཟག་བཅས་ཡིན་པ་བལྟ་དགོས་རེད། ད་ཟག་པ་དེ་ཡི་བདག་ཉིད་ཡིན་པ་དང་ཟེར་ཡ་ད་དེ་ཟག་པ་མཚན་ཉིད་པ་རེད། ཟག་པ་དེ་ཡི་བདག་ཉིད་གསུངས་ཡོང་དུས་ཙང་ནས་དཔེར་ན་རྩ་ཉོན་དྲུག་པོ་འདྲ་ཅིག་ཡིན་ན། ད་ཟག་པའི་ངོ་བོ་རེད། ཟག་པ་དེ་ཡི་བདག་ཉིད་རེད། ཁོ་རང་གི་རང་བཞིན་ཟག་པ་རང་རེད་དུ་ཡོད་རེད། དེ་ཡིན་དུས་འདོད་ཆགས་ཁོང་ཁྲོ་ང་རྒྱལ་མ་རིག་ཐེ་ཚོམ་འདྲ་བོ་ཅིག་ཡིན་ན་ད་ཟག་པའི་གི་ངོ་བོ་ཡིན་གསུངས་དུས་ཙང་ནས་ཟག་པ་རང་གི་བདག་ཉིད་ཡིན་པ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི། ཟག་པ་དང་འབྲེལ་བ་ཟེར་ནས་གསུངས་ཡོང་དུས་ཙང་ནས་རྩ་ཉོན་དྲུག་པོ་དེ་དང་མཚུངས་ལྡན་དུ་གྱུར་པའི་གི་སེམས་སེམས་བྱུང་དང་། དེ་ནས་དེ་ཚོ་གི་རྟེན་ཉིད་དུ་གྱུར་པའི་མིག་དང་རྣ་བ་ལ་སོགས་པའི་གི་དབང་པོ་དེ་ཚོ་ད་ཟག་པ་དང་འབྲེལ་བ་ཟེར་ནས་ཆགས་ཡོང་གི་ཡོད་རེད། འདོད་སོང་ཨ། དེ་ཡིན་དུས་ཟག་པ་དང་འབྲེལ་བ་འདི་ལ། དེ་ནས་ད་ལྟ་འདི། དབང་པོ་དང་། དེ་ནས་རྩ་ཉོན་དྲུག་པོ་དང་མཚུངས་ལྡན་དུ་ཡོད་པའི་གི་ད་སེམས་བྱུང་དེ་ཚོ་རེད་དུ་ཡོད་རེད། སེམས་དང་སེམས་བྱུང་དེ་ཚོ། དཔེར་ན་དེ་ནས་འདོད་ཆགས་དེ་ཟག་པ་རང་གི་ངོ་བོ་ཡིན་པ་རེད་བ། འདོད་ཆགས་དེ། འདོད་ཆགས་དང་མཚུངས་ལྡན་གྱི་མིག་ཤེས་ཅིག་ཡོད་ཆོག་གི་རེད་བ། དེ་འདྲ་བོ་མིག་ཤེས་དེ་ཟག་པ་དང་འབྲེལ་བའི་གི་དེ་ནས་ཟག་བཅས་རེད། ད་འདོད་ཆགས་དང་འབྲེལ་བའི་གི་མིག་ཤེས་ཅིག་ཡོད་ཚར་དུས་ཙང་ནས་དེའི་མིག་ཤེས་དེ་ལ་རྟེན་དབང་པོ་ཅིག་དགོས་རེད་བ། དེ་འདྲ་བོ་རྟེན་དབང་པོ་དེ་ཡང་ཟག་པ་དང་འབྲེལ་བ་ཆགས་བསྡད་ཡོད་རེད། འོ་ཡ། ད་དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་འབྲེལ་བའི་སྒོ་ནས་ཟག་བཅས་ཟེར་ཡ་ད་དེ་སོང་རེད། ཟག་པ་དང་འབྲེལ་བ་དང་། དེ་ནས་ཟག་པས་བཅིངས་པ་དང་གསུངས་འདུག་བ། ཟག་པས་བཅིངས་པ་ཟེར་དུས་ཙང་ནས་ང་རང་ཚོ་གི་ནམ་རྒྱུན་ཅིག་ད་ཁ་འདོན་དགེ་སྦྱོར་ལ་སོགས་པ་ལྟ་བུ་དགེ་བ་བྱེད་བསྡད་པ་དེ་ཚོ་རེད། སོ་སོའི་སྐྱེ་བོའི་རྒྱུད་ཀྱི་དགེ་བ་ཟག་བཅས་དེ་ཚོ་རེད། དེ་ག་ཟེར་ན་ཟག་པ་ཉོན་མོངས་པ་གིས་བཅིངས་བསྡད་ཡོད་རེད། ཕྱི་ལོགས་ནས་སྒྲོམ་གཞི་འདྲ་བོ་བྱས་ནས། དངོས་སུ་དཔེར་ན་ཅིག་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ཀུན་སློང་འདྲ་བོ་ཅིག་ཡོད་དགོས་མ་རེད་དེ། སྤྱི་ཡོངས་ཀྱི་ཆ་ནས་ང་རང་ཚོ་གི་རྒྱུད་དེ་ཟག་པ་དང་བཅས་པ་ཡིན་གསུངས་དུས་ཙང་ནས་དེ་ནས་དགེ་བ་གང་ཡིན་པ་དེ་ཚོ་ལ་ཡང་ཟག་པས་བཅིངས་པ་ཟེར་ནས་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཟག་པས་བཅིངས་པའི་གི་དེ་ནས་ད་དེ་ཟག་བཅས་དེ་འདྲ་དང་། དེ་ནས་ཟག་པ་དང་རྗེས་སུ་འབྲེལ་བའི་གི་ཟག་བཅས་ཟེར་ཡ་དེ་རེད། ད་ཟག་པ་དང་རྗེས་སུ་འབྲེལ་བའི་གི་ཟག་བཅས་ཟེར་ཡོང་དུས་ཙང་ནས་ཟག་པ་ཉོན་མོངས་པ་དེའི་སྟོབས་ཀྱི་སྒོ་ནས་ཕར་གྲུབ་འགྲོ་ཡ་གི་དེ་ནས་ཅིག་ལུས་ངག་གི་ལས་ལ་སོགས་པ་ལྟ་བུ་ད་དེ་ཚོ་ཡིན་དགོས་ཀྱི་ཡོད་རེད། དཔེར་ན་ད་ལྟ་འདི་འདྲ་ཅིག་ཟག་པ་དང་རྗེས་སུ་འབྲེལ་བ་ཟེར་ཡོང་དུས་ཙང་ནས། དེ་ནས་ཀུན་གཞི་རྣམ་ཤེས་ཅིག་ཡོད་རེད་བ། ད་ང་རང་ཚོ་གི་རྒྱུད་ལ་ཀུན་གཞི་རྣམ་ཤེས་ཅིག་ཡོད་རེད། ང་རང་ཚོ་འདོད་ཁམས་པའི་གང་ཟག་རེད། དེ་ཡིན་དུས་ང་རང་ཚོ་གི་རྒྱུད་ལ་ཡོད་པའི་ཀུན་གཞི་འདི་ས་ག་རེ་གིས་བསྡུས་པའི་ཀུན་གཞི་རེད་ཟེར་ན་འདོད་ཁམས་ཀྱི་སས་བསྡུས་པའི་ཀུན་གཞི་རེད། ཡིན་ན་ཡང་འདོད་ཁམས་ཀྱི་སས་བསྡུས་ཀྱི་ཀུན་གཞི་འདི་ལ། དེ་ནས་ཁམས་གོང་མ་གཟུགས་ཁམས་དང་གཟུགས་མེད་ཁམས་ཀྱིས་བསྡུས་པའི་ཉོན་མོངས་པའི་གི་ས་བོན་དེ་ང་རང་ཚོ་ཀུན་གཞིའི་ཐོག་ལ་ཡོད་བསྡད་ཀྱི་ཡོད་རེད། དེ་ཡོད་དུས་ཙང་ནས་ང་རང་ཚོ་གི་ད་ལྟ་ཡོད་པའི་གི་ཀུན་གཞི་གང་ཡིན་པ་དེ་ས་གཞན་གྱི་དེ་ནས་ཉོན་མོངས་པའི་གི་གནས་ངན་ལེན་དང་རྗེས་སུ་འབྲེལ་སོང་བ་ཡིན་ཙང་དེ་ནས་ང་རང་ཚོ་གི་ཀུན་གཞི་དེ་ཟག་པའི་གི་རྗེས་སུ་འབྲེལ་བའི་ཀུན་གཞི་ཟེར་ནས་དེ་ནས་བཤད་ཆོག་གི་ཡོད་རེད་ད། ཁོ་ཟག་པ་ཉོན་མོངས་པ་དང་རྗེས་སུ་འབྲེལ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་ནས་དེ་ཡིན་དུས་ཟག་པ་རྗེས་སུ་འབྲེལ་བའི་ཀུན་གཞི། དེ་ནས་ཟག་པའི་རྗེས་སུ་མཐུན་པའི་ཀུན་གཞི་ཟེར་ཡོང་དུས་ཙང་ནས་ད་ལྟ་འདི། དཔེར་ན། ཟག་པ་དང་རྗེས་སུ་མཐུན་པའི་ཀུན། ད་ལྟ་འདི་ཟེར་ཡོང་དུས་ཙང་ནས་ཉོན་མོངས་འཕེལ་བྱེད་ཀྱི་ད་རྐྱེན་བྱེད་ཡོང་མཁན་དེ་ཚོ། དཔེར་ན་དེ་ཡང་དེ་ནས་ཉོན་མོངས་འཕེལ་ཡོང་བའི་ཚེ་ན་འཕྲོད་ཅིང་མཐུན་པའི་ཚུལ་གྱི་སྒོ་ནས་དེ་ནི་འཕེལ་བར་བྱེད་ཐུབ་མཁན་ད་དེ་ཚོ་དེ་རེད། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་འདི་འདི་རེད་བ། ག་རེ་ཟེར། བུམ་པ་ལྟ་བུ། ཟག་བཅས་ཀྱི་དེ་ནི་གཟུགས་བུམ་པ་ལྟ་བུ། ད་དེ་ཚོ་འདྲ་བྱས་ན་ཟག་པ་དང་རྗེས་སུ་མཐུན་པ་ཆགས་བསྡད་ཡོད་རེད། བུམ་པ་དེ་ཡོད་ཡོང་དུས་ཙང་ནས་བུམ་པ་དེ་ལ་དམིགས་ནས་ང་ཚོ་འདོད་ཆགས་ཅིག་སྐྱེ་འགྲོ་གི་ཡོད་ན་དེའི་འདོད་ཆགས་དེ་བུམ་པ་དེ་ལ་འཕྲོད་ཅིང་མཐུན་པའི་ཚུལ་གྱི་སྒོ་ནས་དེ་ནི་ཉོན་མོངས་པ་རྒྱུན་ཆགས་དེ་སྐྱེ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཟག་པ་དང་རྗེས་སུ་མཐུན་པ་ཟེར་ཡ་ད་བུམ་པ་དང་ཀ་བ་ལ་སོགས་པ་ལྟ་བུ་ཟག་བཅས་ཀྱི་དངོས་པོ་གཞན་དེ་ཚོ་རེད། འོ་ད་དེ་ཚོ་དང་། དེ་ནས་ཟག་པའི་རྒྱུ་ལས་བྱུང་བའི་ཕྱིར་ཟག་བཅས་བལྟ་བར་བྱ་གསུངས། ད་ཟག་པའི་རྒྱུ་ལས་བྱུང་བ་ཟེར་ཡ་འདི། ང་རང་ཚོ་གི་ཕུང་པོ་དེ་ཚོ་རེད། ད་སོ་སོའི་སྐྱེ་བོ་དང་དེ་ནས་འཕགས་པ་སློབ་པའི་གི་ཕུང་པོ་ཅིག་ཡོད་རེད། གཟུགས་ཀྱི་ཕུང་པོ། འོ་དེ་ཚོ་ཐམས་ཅད་དེ་ཟག་པའི་རྒྱུ་ལས་བྱུང་བ་ལྟ་བུ་དེ་འདྲ་ཅིག་རེད་དུ་ཡོད་རེད། དེ་ཙམ་མ་ཟད་དེ་ནས་དགྲ་བཅོམ་གྱི་རྒྱུ། ལྷག་བཅས་དགྲ་བཅོམ་གྱི་རྒྱུ་ལ་ཡོད་པའི་ཕུང་པོ་གང་ཡིན་པ་དེ་ཡང་ད་ཉོན་མོངས་སྔ་མའི་གི་དེ་ནས་འཕངས་བཞག་པའི་གི་འབྲས་བུ་དེ་འདྲ་ཅིག་ཡིན་སོང་བ་ཡིན་དུས་ཙང་ནས་ད་དེ་ཚོ་དེ་དེ་ནི་ཟག་པའི་རྒྱུ་ལས་བྱུང་བ་ཡིན་པ་དེ་འདྲ་ཅིག་རེད་དུ་ཡོད་རེད། འོ་ད་དེ་ལྟ་བུ་རྣམ་པ་དྲུག་པོ་ཅི་རིགས་པའི་ཚུལ་གྱི་སྒོ་ནས་དེ་ནི་ཟག་པ་དང་བཅས་པ་ཡིན་པར་བལྟ་བར་བྱའོ་ཟེར་ཡ་དེ་གསུངས་རེད། འོ་ཡ། བལྟ་བར་བྱའོ། ད་དེ་ནས་མཚན་གཞི་བཤད་ཡོང་གི་ཡོད་རེད། ཉེ་བར་ལེན་པའི་ཕུང་པོ་རྣམས་དང་། དེ་བཞིན་དུ་དེ་ནས་ཁམས་15་དང་། སྐྱེ་མཆེད་10་དང་ཁམས་གསུམ་དང་སྐྱེ་མཆེད་གཉིས་ཀྱི་ཕྱོགས་ནི་ཟག་པ་དང་བཅས་པ་རྣམས་སོ། ད་ང་ཚོ་དེ་ནས་ད་ལྟ་ཕུང་པོ་ལྔ་ཡོད་རེད་བ། ཕུང་པོ་ལྔ་གི་ནང་ནས་ཉེར་ལེན་གྱི་ཕུང་པོ་ལྔ་པོ་འདྲ་ཅིག་ཡིན་ན་མཐའ་གཅིག་ཏུ་ཟག་བཅས་ཡིན་པས་ཁྱབ་པ་དེ་འདྲ་ཅིག་ཡོད་རེད་ཟེར་བ་རེད། དེ་བཞིན་དུ་ཁམས་18་ཀྱི་ནང་ནས་དེ་ནས་དེ་དང་འདི་ད་དཔེར་ན་འདི་ཡོད་རེད་བ། ཕྱི་ཡུལ་གྱི་དེ་ནས་ཁམས། གཟུགས་སྒྲ་དྲི་རོ་རེག་བྱ། དེ་བཞིན་དུ་དབང་པོའི་ཁམས། མིག་གི་དབང་པོའི་ཁམས། རྣ་བའི་དབང་པོའི་ཁམས་ལ་སོགས་པ། དེ་བཞིན་དུ་རྣམ་པར་ཤེས་པའི་གི་ཁམས། ད་ལྟ་མིག་གི་རྣམ་པར་ཤེས་པ་ནས་ལུས་ཀྱི་རྣམ་པར་ཤེས་པའི་བར་གྱི་ད་15་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་ད་དེ་ཚོ་འདྲ་བོ་ཅིག་ཡིན་ན་ནི་མཐའ་གཅིག་ཏུ་དེ་ནི་ཟག་བཅས་ཡིན་པ་བལྟ་དགོས་རེད་ཞེས་པའི་དོན་རེད། ཕུང་པོ་ལྔ་རྣམས་དང་། ད་དེ་ནས་ཡང་དཔེར་ན་ཡུལ་གྱི་ནང་ནས་ཆོས་ཟེར་ཡ་དེ་དང་། དེ་བཞིན་དུ་དབང་པོའི་ནང་ནས་ཡིད་ཀྱི་དབང་པོ་ཟེར་ཡ་དེ་དང་། རྣམ་པར་ཤེས་པའི་ནང་ནས་ཡིད་ཀྱི་རྣམ་པར་ཤེས་པ་ཟེར་ཡ་ད་དེ་ཚོ་ལ་ཡང་མཐའ་གཅིག་ཏུ་དེ་ནས་དེ་དང་འདི་ཟག་བཅས་ཡིན་པས་ཁྱབ་པ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་ཡིན་དུས་ཁམས་18་ཡིན་ན་མཐའ་གཅིག་ཏུ་དེ་ནས་དེ་དང་འདི་ཟག་བཅས་ཡིན་པས་ཁྱབ་པ་དེ་འདྲ་རེད། དེ་བཞིན་དུ་སྐྱེ་མཆེད་གཟུགས་ཅན་པ་10་པོ་ཡིན་ན་ཡང་མཐའ་གཅིག་ཏུ་ཟག་བཅས་ཡིན་པས་ཁྱབ་པ་རེད། མིག་གི་སྐྱེ་མཆེད་ནས་ལུས་ཀྱི་སྐྱེ་མཆེད་ཀྱི་བར་དང་། གཟུགས་ཀྱི་སྐྱེ་མཆེད་ནས་དེ་ན་རེག་བྱའི་སྐྱེ་མཆེད་ཀྱི་བར་གྱི་སྐྱེ་མཆེད་གཟུགས་ཅན་པ་ལྔ་10་པོ་གང་ཡིན་པ་དེ་ཡིན་ན་མཐའ་གཅིག་ཏུ་ཟག་བཅས་ཡིན་པས་ཁྱབ་པ་རེད། ཡང་དེ་མ་ཡིན་པའི་གི་ད་ལྟ་འདི་མིག་གི་ད་ལྟ་ཡིད་ཀྱི་དབང་པོ་དེ་དང་དེ་ནས་ཆོས་ཀྱི་སྐྱེ་མཆེད་ད་དེ་གཉིས་འདྲ་བྱས་ན་ཟག་བཅས་ཟག་མེད་ཅི་རིགས་པ་ཡོད་རེད་བ། དེ་འདྲ་ཡིན་དུས་སྐྱེ་མཆེད་10་དང་། དེ་ནས་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་གསུམ་པོ། འོ་ད་དེ་ཚོ་འདྲ་ཅིག་ཡིན་ན་ནི་མཐའ་གཅིག་ཏུ་ཟག་བཅས་ཡིན་པས་ཁྱབ་པ་ཡོད་རེད། དེ་ནས་སྐྱེ་མཆེད་གཉིས་ཀྱི་ཕྱོགས་ནི་ཟག་པ་དང་བཅས་པ་རྣམས་སོ། ད་དེ་ན་གསུངས་འདུག་བ། སྐྱེ་མཆེད་གཉིས་ཟེར་དུས་ད་ཅི་སྐྱེ་མཆེད་12་ནང་ནས་སྐྱེ་མཆེད་གཉིས་བཞག་རེད་བ། སྐྱེ་མཆེད་གཉིས་དེ་ག་རེ་བཤད་རེད་ཟེར་ན། ད་ལྟ་འདི་རེད། ག་རེ་ཟེར། ཡིད་ཀྱི་སྐྱེ་མཆེད་དང་ཆོས་ཀྱི་སྐྱེ་མཆེད་གཉིས་པོ། ད་དེ་ལ་ཟག་མེད་ཡིན་པ་དེ་འདྲ་ཡོད་རེད། ཟག་བཅས་ཡིན་པ་ཡོད་རེད། ཕྱོགས་གཅིག། དང་བཅས་པ་དེ་དང་། འོ་ད་དེ་ནས་གང་གི་ཁམས་གསུམ་དང་ཟེར་འདིར་འདུག་བ། ཁམས་གསུམ་དང་ཟེར་དུས་ཙང་ནས་དེ་ནས་ཡིད་ཀྱི་ཁམས་དང་། ཆོས་ཀྱི་ཁམས་དང་། རྣམ་པར་ཤེས་པའི་ཁམས་ཟེར་དེ་རེད་འདུག་བ། ཁམས་གསུམ་དང་ཟེར་ཡ་དེ་ད་འདོད་ཁམས་དང་གཟུགས་ཁམས་གཟུགས་མེད་ཁམས་གསུམ་པོ་དེ་ཡང་ཟག་བཅས་རེད། དེ་ཡིན་ན་དེ་གསུང་གི་མི་འདུག་ད་ད་ལྟ་ཁམས་གསུམ་དང་ཟེར་ཡ་དེ་ཁམས་ཐ་མ་གསུམ་པོ་དེ། དབང་པོ་གི་ཁམས་དྲུག་གི་ནང་ནས་དྲུག་པ། ཡིད་ཀྱི་དབང་པོའི་ཁམས། ཡུལ་གྱི་ཁམས་དྲུག་གི་ནང་ནས་ཆོས་ཀྱི་ཁམས། རྣམ་པར་ཤེས་པའི་ཁམས་དྲུག་གི་ནང་ནས་དེ་ནི་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་པོ་དེ་དེ་ནི་ཕྱོགས་གཅིག་དེ་ད་ཟག་པ་དང་བཅས་པ་དེ་འདྲ་ཞིག་རེད། ད་དེ་སོང་སྐྱེ་མཆེད་གཉིས་ཀྱི་ཕྱོགས་ནི་ཟག་པ་དང་བཅས་པ་རྣམས་སོ། ད་དེ་གསུང་དགོས་པའི་དགོས་པ་འདྲ་བོ་དེ་ག་རེ་ཟེར་ན་བདག་ཟག་པ་དང་བཅས་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་རོ་གསུངས་ལ། ད་བདག་ཟེར་ཡ་དེ་ཟག་བཅས་ཀྱི་རང་བཞིན་ཡིན་པ་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་དུ་ནི་གསུངས་བཞག་པ་ཡིན་པ་རེད་ཟེར་ཡ་དེ་རེད། ད་ཟག་བཅས་ཡིན་ན་ད་ལྟ་གོང་དུ་བཤད་པ་དེ་དག་ཡིན་དགོས་རེད་ཞེས་པ་དང་། ད་ཡང་ཇི་ལྟར་ན་ཟག་པ་མེད་པ་ཡིན་གསུངས་ཡ་དེ་རེད། ཇི་ལྟར་ན་ཟག་པ་མེད་པ་ཡིན། ཟག་པ་མེད་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཟག་པ་མེད་པ་རྣམ་པར་བརྟག་ད་15་པ་དེར་འདུག་བ། དེ་ལ། ཟག་པ་དང་བཅས་པ་ལས་ལྡོག་པ་ནི་ཟག་པ་མེད་པ་རྣམ་པར་བལྟའོ། ད་དེ་འདྲ་གོང་དུ་བཤད་པ། དཔེར་ན་དེ་ནི། ཟག་པ་དེ་ཡི་བདག་ཉིད་མ་ཡིན་པ་དང་། ཟག་པ་དང་འབྲེལ་བ་མ་ཡིན་པ་དང་། ཟག་པས་བཅིངས་པ་མ་ཡིན་པ་དང་། ཟག་པའི་རྗེས་སུ་འབྲེལ་བ་མ་ཡིན་པ་དང་། ཟག་པའི་རྗེས་སུ་མཐུན་པ་མ་ཡིན་པ་དང་། ཟག་པའི་རྒྱུ་ལས་བྱུང་བ་མ་ཡིན་པའི་ད་དེ་འདྲ་ཡིན་ན་དེ་ནི་ཟག་མེད་ཡིན་དགོས་རེད་གསུངས་རེད། དེ་ཡིན་དུས་ཙང་ནི་མཛོད་ཀྱི་གནས་སྐབས་སུ། ཟག་མེད་ལམ་གྱི་བདེན་པ་དང་འདུས་མ་བྱས་རྣམ་གསུམ་ཡང་དེ་གསུངས་འདུག་ཟག་མེད་ཡིན་ན་ལམ་བདེན་དང་། དེ་ནས་འདུས་མ་བྱས་གསུམ་པོ་དེ་ལ་ཟག་མེད་ཟེར་ན་ད་གསུངས་ཡོང་གི་ཡོད་པ། འོ་ད་དེ་ཚོ་རེད། ད་དེ་ཚོ་ཟག་མེད་མ་ཡིན་པའི་རྒྱུ་མཚན་ག་ཟེར་ན་མཛོད་ཀྱི་སྐབས་ལ་དམིགས་པ་དང་མཚུངས་ལྡན་གང་རུང་སྒོ་ནས་ཟག་པ་རྗེས་སུ་མི་རུང་བ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་ཟག་མེད་རེད་ཟེར་ཡ་རེད། ཡིན་ན་ཡང་ད་དེ་ཚོ་ལ་དམིགས་ནས་ཟག་པ་སྐྱེ་སྐྱེ་གི་རེད་གསུངས་ཡོད་པ། འགོག་བདེན་ལ་དམིགས་ནས་ཟག་པ་སྐྱེ་ཆོག་གི་རེད། ལམ་བདེན་དམིགས་ནས་ཟག་པ་སྐྱེ་ཆོག་གི་རེད། སྐྱེ་བའི་སྐབས་སུ། སྐྱེ་བྱེད་ཀྱི་ཟག་པ་དེ་དང་སྐྱེ་བར་བྱེད་མཁན་གྱི་དེ་ནི་ཕ་གི་འགོག་བདེན་རྣམ་པ་གཉིས་པོ་དེ། དེ་ནས་ཁོ་རང་གཉིས་ཕན་ཚུན་འཕྲོད་པ་དང་ཕན་ཚུན་མཐུན་པའི་ཚུལ་གྱི་སྒོ་ནས་དེ་ནི་སྐྱེས་ཡོད་མ་རེད། དེ་ཡིན་ཙང་ཟག་བཅས་ལ་འགྱུར་གྱི་མ་རེད་ཟེར། ད་དེ་འདྲ་བྱས་ནས་མཛོད་ཀྱི་འགྲེལ་པ་དེ་ཚོ་ནང་ལ་དེ་ནི་མཐའ་དཔྱད་གནང་ཡོད་རེད་བ། འོ་ད་དེ་རེད། དེ་ཡིན་དུས་ད་ནི་གོང་དུ་བཤད་པ་དེ་ལས་ལྡོག་པ་རེད། ཟག་པ་མེད་པ་ལྟའོ། ད་འོ་ན་དེ་ནི། འདི་ཟག་མེད་ཀྱི་མཚན་གཞི་ག་རེ་རེད་གསུངས་པ་རེད་ཟེར་དུས་ཙང་ནི་ཉེ་བར་ལེན་པ་མེད་པའི་གི་ཕུང་པོ་རྣམ་པ་ལྔ་རྣམས་དང་། ད་ཐམས་ཅད་གོང་དུ་ཉེར་ལེན་གྱི་ཕུང་པོ་རྣམ་པ་ལྔ་འདྲ་ཅིག་ཡིན་ན། དེ་ནི་འདི་ཡིན་གྱི་ཡོད་བ་ག་རེ་ཟེར། ཟག་བཅས་ཡིན་དགོས་ཀྱི་ཡོད་བ། ད་ཉེ་བར་ལེན་པའི་ཕུང་པོ་རྣམ་པ་ཉེ་བར་ལེན་པ་མེད་པའི་ཕུང་པོ་ལྔ་གསུངས་དུས་ཙང་ནི་འདི་ཉེ་བར་ལེན་པ་མེད་པའི་ཕུང་པོ་ལྔ་པོ་འདི་ལ་ངོས་འཛིན་བྱེད་སྟངས་ཁག་མི་འདྲ་བ་གཉིས་ཡོང་གི་ཡོད་རེད། ཁ་ཤས་ཀྱིས་གསུངས་ན་ཟག་མེད་ཀྱི་ཕུང་པོ་ལྔ་ཟེར་དུས་ཙང་ནས་ཚུལ་ཁྲིམས་ཀྱི་ཕུང་པོ། ཏིང་ངེ་འཛིན་གྱི་ཕུང་པོ། ཤེས་རབ་ཀྱི་ཕུང་པོ། རྣམ་གྲོལ་གྱི་ཕུང་པོ། རྣམ་པར་གྲོལ་བའི་ཡེ་ཤེས་ཀྱི་ཕུང་པོ་ཟེར་ནས་ཕུང་པོ་ལྔ་བརྩི་གི་འདུག་བ། དེ་ཡིན་དུས་དེ་ལྔ་པོ་དེ་ལ་དེ་ནི་ཉེ་བར་ལེན་པ་མེད་པའི་ཕུང་པོ་ལྔ་ཟེར་ནས་གསུང་མཁན་རིགས་གཅིག་ད་ཡང་རིགས་གཅིག་གིས་ང་ཚོ་དོན་དམ་པའི་ཆོས་མངོན་པ་བཤད་ཡོང་དུས་ཙང་ནས་དེ་ནི་དོན་དམ་པའི་ཆོས་མངོན་པའི་རྗེས་འབྲང་གི་ཕུང་པོ་ལྔ་ཡོད་རེད་གསུང་གི་ཡོད་བ། ཟག་མེད་ཀྱི་དེ་ནི་སྡོམ་པ་གཟུགས་ཅན་པ་དང་གཟུགས་ཀྱི་ཕུང་པོ་དང་གཅིག་ཟག་མེད་ཀྱི་ཚོར་བའི་ཕུང་པོ་དང་གཉིས། ཟག་མེད་ཀྱི་དེ་ནི་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་ཟེར་ནས་དེ་འདྲ་བོ་ཟག་པ་མེད་པའི་གི་ཕུང་པོ་ལྔ་པོ་གང་ཡིན་པ་དེ་ཟེར་ན་ཡང་དེ་ལ་ངོས་འཛིན་གནང་བ་དེ་འདྲའི་རིགས་གཉིས་ཡོང་གི་ཡོད་ས་རེད། ད་དེ་ཡིན་དུས་གཅིག་པ་འདྲ་བོ་གཅིག་རེད་བ། ཉེ་བར་ལེན་པའི་ཕུང་པོ་ལྔ་རྣམས་ཉེ་བར་ལེན་པ་མེད་པའི་ཕུང་པོ་ལྔ་པོ་དེ་ད་མཐའ་གཅིག་ཏུ་ཟག་མེད་རེད། དེ་ཙམ་གྱིས་མ་ཚད་ཁམས་གསུམ་གྱི་ཕྱོགས་གཅིག་ཟག་མེད་རེད། རེད་བ། ཡིད་ཀྱི་ཁམས། ཆོས་ཀྱི་ཁམས། ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་གྱི་ཕྱོགས་གཅིག་དེ་ཟག་བཅས་ཡིན་དུས་ཙང་ད་དེའི་ཕྱོགས་གཅིག་དེ་ཟག་མེད་རེད་གསུངས་པ་རེད། དེ་ནས་སྐྱེ་མཆེད་གཉིས་གསུངས་དུས་ཆོས་ཀྱི་སྐྱེ་མཆེད་དང་ཡིད་ཀྱི་སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་དེ་ཡང་དེ་ནི་ཟག་མེད་རེད་ཟེར་ཡ་དེ། ད་དེ་ནས་འདི་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བདག་དེ་ཟག་པ་དང་བྲལ་བའི་རང་བཞིན་ཅན་ཅིག་ཡོད་རེད་བསམ་པ་ཡིན་ན་ད་དེའི་ལོག་རྟོག་དེ་སྤང་བར་བྱ་བའི་ཆེད་དུ་ཟག་པ་མེད་པའི་གི་རང་བཞིན་ཅན་ཡིན་ན། ཉེ་བར་ལེན་པ་མེད་པའི་ཕུང་པོ་ལྔ་པོ་རྣམས་དང་ཁམས་ཐ་མ་གསུམ་པོ་རྣམས་དང་སྐྱེ་མཆེད་ཐ་མ་གཉིས་ཀྱི་ཕྱོགས་དེ་གང་རུང་ཡིན་དགོས་རེད་མ་གཏོགས་པའི་ད་དེ་ལས་གཞན་པ་ཅིག་དེ་ནི་ཟག་པ་དང་བྲལ་བསྡད་པ་ཅིག་ཡོད་མ་རེད། དེ་ཡིན་དུས་ཙ་ན་དེ་བདག་མེད་ཟེར་ད་དེ་གསུངས་པར་བྱ་བའི་ཆེད་དུ་རེད་གསུངས་རེད། ཞེན་པ་སྤང་བའི་ཕྱིར་རོ། འོ་ཡ། ད་དེ་ནས་ཇི་ལྟར་ན་འཐབ་པ་དང་བཅས་པ་ཡིན། ད་16་པ། ཇི་ལྟར་ན་འཐབ་པ་དང་བཅས་པ་ཡིན། འཐབ་པ་དང་བཅས་པ་ནི་དུ་ཞིག་ཅིའི་ཕྱིར་འཐབ་པ་དང་བཅས་པ་རྣམ་པར་བརྟག་ཅེ་ན། ད་འཐབ་བཅས་ཟེར་ཡ་དེ་རེད། ད་འཐབ་བཅས་ཟེར་ཡོང་དུས་ཙང་ནས་ཕན་ཚུན་དེ་ནས་ཅིག་འཁྲུག་པ་ཤོར་བ་རུང་བ་ཟེར་གྱི་རེད་བ། ཕན་ཚུན་དེ་ནས་ཅིག་ཕྱོགས་གཅིག་ལ་ཆགས་ཤིང་ཞེན། ཕྱོགས་གཞན་དག་ཅིག་ལ་སྡང་། ད་དེ་འདྲས་ཀྱི་ཐོག་ནས་ཕན་ཚུན་འཁྲུག་པ་ཤོར་སའི་གི་གཞི་ཡིན་པ་ག་ཚད་ཡོད་རེད། ཅིའི་ཕྱིར་འཐབ་པ་དང་བཅས་པར་བརྟག་ཅེ་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ངོ་བོ་གང་ལ་བརྟེན་ནས། མཚོན་ཆ་ལེན་པ་དང་ཆད་པས་གཅོད་པ་དང་འཐབ་རྩོད་དང་མཚང་འབྲུ་བ་དང་རྩོད་པ་དང་འབྱེད་པ་རྣམས་འབྱུང་བ་དེའི་བདག་ཉིད་དང་། ཡང་འདི་ལ་ཡང་ད་ལྟ་འཐབ་བཅས་དེ་ལ་འདི་ཟླ་བ། འཐབ་བཅས། དེ་ལ་ངོ་བོ་ཉིད་ཀྱི་འཐབ་བཅས་ཡིན་དེ་གི་གཅིག་འབྲེལ་བའི་སྒོ་ནས་འཐབ་བཅས་ཡིན་དེ་གི་གཅིག་ད་ཅི་ཟག་བཅས་ལ་བཤད་པ་ནང་བཞིན། དེ་ནས་འཐབ་བཅས་ཀྱིས་བཅིངས་བསྡད་པའི་འཐབ་བཅས་གཅིག་ཐམས་ཅད་དང་རྗེས་སུ་འབྲེལ་བའི་ཐམས་ཅད་གཅིག། ཐམས་ཅད་དང་རྗེས་སུ་མཐུན་པའི་གི་ཐམས་ཅད་གཅིག། ཐམས་ཅད་ཀྱི་རྒྱུ་ལས་བྱུང་བའི་ཐམས་ཅད་ཟེར་ན་ད་ཐམས་ཅད་དེ་ལ་རིགས་མ་འདྲ་བ་དེ་ནི་རྣམ་པ་དྲུག་ཙམ་གྱིས་གསུངས་ཡོང་གི་ཡོད་རེད་ད། དེ་བྱེད་དུས་ཙང་ནས་དཔེར་ན་འདོད་ཆགས་དང་ཞེ་སྡང་དང་གཏི་མུག་འདྲ་བོ་གཅིག་ཡིན་ན། ངོ་བོ་ཉིད་ཀྱི་ཐམས་ཅད་རེད་གསུངས་པ་རེད། གང་ཡིན་ཟེར་ན་དེ་ལ་བརྟེན་ནས་དེ་ནས་ཅིག་མཚོན་ཆ་ལག་པ་ལ་ལེན་པ་དང་གཞན་ལ་ཆད་པས་གཅོད་ཡ་དང་ཕན་ཚུན་འཐབ་རྩོད་དང་ཕན་ཚུན་སྐྱོན་མཚང་འབྲུ་རེས་བྱེད་པ་དང་ཕན་ཚུན་རྩོད་པ་ཤོར་ཡ་དང་ཕན་ཚུན་འགྱེད་པ་ལ་སོགས་པ་འབྱུང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དེ་ནི་ཐམས་ཅད་ཀྱི་ངོ་བོ་རེད་གསུངས་པ་རེད། དེའི་བདག་ཉིད་དང་ཟེར་ཡ་དེ་རེད། མཚན་གཞི་གཅིག་རེད། དེ་ནས་དེ་བཞིན་དུ་ད་ལྟ་འདི་དེ་དང་འབྲེལ་བ་གསུངས་འདུག་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དང་འབྲེལ་བའི་གི་ད་གཙོ་སེམས་དང་སེམས་བྱུང་ཡོད་རེད་བ། འོ་དེ་ཚོ་དེ་དེ་ནས་ད་ལྟ་འདི་དེ་དང་འབྲེལ་བའི་གི་ཐམས་ཅད་རེད་དུ་ཡོད་རེད། དེ་ནས་དེས་བཅིངས་པ་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཅིངས་བསྡད་པའི་གི་དགེ་བ་ཟག་བཅས་ལ་སོགས་པ་འདྲ་ཅིག་ཡིན་ན་དེས་བཅིངས་པའི་གི་ཐམས་ཅད་རེད་དུ་ཡོད་རེད། དེ་ནས་དེ་ཡི་རྗེས་སུ་འབྲེལ་བའི་ཐམས་ཅད་གསུངས་ཡོང་དུས་ཙང་ནས་དཔེར་ན་དེ་ནས་ད་ཅི་གཅིག་པ་རེད་བ། ཀུན་གཞི། ས་དཔེར་ན། སོ་སོ་སྐྱེ་བོ་གཅིག་གཟུགས་ཁམས་པའི་སོ་སོ་སྐྱེ་བོ་ཡོད་ན་གཟུགས་ཁམས་པའི་སོ་སོ་སྐྱེ་བོ་དེའི་རྒྱུད་ལ་ཡོད་པའི་ཀུན་གཞི་དེ་ལ། དེ་ནི་འདོད་ཁམས་ཀྱི་ཉོན་མོངས་རགས་པ་དང་ཡོད་མ་རེད། དེ་ཡིན་ན་འདོད་ཁམས་ཀྱི་དེ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་དེ་ནི་ས་བོན་ཡོད་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནི་དེ་དང་ད་ལྟ་འདི་རྗེས་སུ་འབྲེལ་བསྡད་པའི་གི་ད་ཐམས་ཅད་ཟེར་ནས་བཤད་ཆོག་གི་རེད་གསུངས་པ། དེའི་རྗེས་སུ་འབྲེལ་བ་དང་། དེ་ནས་དེ་ཡི་རྗེས་སུ་མཐུན་པ། དེ་ཡི་རྗེས་སུ་མཐུན་པ་གསུངས་ཡོང་དུས་ཙང་ནས་ཐམས་ཅད་འདི་གསུངས་སོང་། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་སྐྱེ་བར་བྱེད་པའི་དམིགས་རྐྱེན་དུ་འགྲོ་མཁན་གྱི་ཡུལ་གཟུགས་ལ་སོགས་པ་དེ་ཚོ་དེ་དེ་དང་རྗེས་སུ་མཐུན་པ། འདོད་ཆགས་ཀྱི་ཡུལ་དུ་གྱུར་པའི་ཡུལ་ཡིད་འོང་། ཞེ་སྡང་ཡུལ་དུ་གྱུར་པའི་ཡུལ་ཡིད་དུ་མི་འོང་བ་ལ་སོགས་པ་ལྟ་བུ་ཡིན་ན་དེ་རྗེས་སུ་དེ་ནས་མཐུན་པའི་གི་དེ་ནས་དེ་དང་དེ་དང་ཐམས་ཅད་རེད་གསུངས་པ་རེད། དེ་ནས་དེ་བཞིན་དུ་ཕུང་པོ་ཟག་བཅས་འདི་ཚོ་ཚང་མ་ཡིན་ན་ཟག་པ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་དེ་ནས་རྒྱུ་ལས་བྱུང་བ་གསུངས་པ་རེད། ཕུང་པོ་ཟག་བཅས་ཐམས་ཅད་དེའི་རྒྱུ་ལས་བྱུང་བ་ཡིན་དུས་ཙང་ནས་དེ་ནས་རྒྱུ་ལས་བྱུང་བ་ཐམས་ཅད། འོ་ད་དེ་དང་ལྟ་བར་བྱའོ་གསུངས། ད་ཐམས་ཅད་ཀྱི་མཚན་གཞི་འདི་ག་རེ་ཟེར་ན། ཟག་པ་དང་བཅས་པ་ཇི་སྙེད་པ་འཐབ་པ་དང་བཅས་པའང་དེ་སྙེད་དོ་གསུངས་སོ། ད་ཐམས་ཅད་ཟག་བཅས་དེ་ལ་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་ཟག་བཅས་རེད་གསུངས་སོ། དེ་ཡིན་དུས་འཐབ་བཅས་ཡང་རེད་ཞེས་པའི་དོན་རེད། ཁམས་15་དེ་ཟག་བཅས་རེད་གསུངས་སོ། དེ་ནང་བཞིན་ཁམས་15་དེ་འཐབ་བཅས་རེད། སྐྱེ་མཆེད་10་དེ་ཟག་བཅས་ཡིན་པ་ནང་བཞིན་འཐབ་བཅས་རེད། དེ་ནས་ཁམས་གསུམ་གྱི་ཕྱོགས། ད་ལྟ་ཡིད་ཁམས་དང་ཆོས་ཁམས་དང་ཡིད་ཀྱི་རྣམ་པར་ཤེས་པའི་ཁམས་གསུམ་གྱི་ཕྱོགས་གཅིག་དེ་ཟག་བཅས་ཡིན་པ་ནང་བཞིན་དུ་འཐབ་བཅས་རེད། སྐྱེ་མཆེད་གཉིས་ཀྱི་ཕྱོགས་གཅིག་དེ་ཟག་བཅས་ཡིན་པ་ནང་བཞིན་དུ་འཐབ་བཅས་རེད་ཟེར་ནས་ཡར་གོང་དུ་སྦྱར་གསུངས་པ་རེད། ཟག་པ་དང་བཅས་པ་ཇི་སྙེད་པ་འཐབ་པ་དང་བཅས་པའང་དེ་སྙེད་དོ། ད་འདི་གསུང་དགོས་པའི་རྒྱུ་མཚན་ག་ཟེར་ན་བདག་ཅིག་ཡོད་ངོ་བོ་གྲུབ་པ། དེ་ཡང་དེ་ནི་འཐབ་པ་དང་ལྡན་པ་རེད་ཟེར་ནས་མངོན་པར་ཞེན་པ་ཡོད་དུས་ཙང་ནས་ཞེན་མཁན་དེ་འདྲས་ལ་ད་དེ་འགོག་པར་བྱ་བའི་ཆེད་དུ་འཐབ་བཅས་ཡིན་ན་ད་ལྟ་གོང་དུ་བཤད་པ་དེ་དག་ཡིན་དགོས་རེད། དེ་ལས་གཞན་དུ་གྱུར་པའི་བདག་ཅིག་འཐབ་བཅས་ཡིན་པ་དེ་འདྲས་ཡོད་མ་རེད་ཟེར་ནས་དེ་བསྟན་པར་བྱ་བའི་ཆེད་དུ་རེད་གསུངས་པ་རེད། ཞེན་པ་སྤང་བའི་ཕྱིར་རོ། ད་དེ་ནས་17་པ་ཇི་ལྟར་ན་འཐབ་པ་མེད་པ་ཡིན། ད་འཐབ་མེད་བཤད་ཡོང་གི་ཡོད་རེད། ད་འཐབ་མེད་ཟེར་ཡ་ད་ལྟ་གོང་དུ་བཤད་པའི་འཐབ་བཅས་དེ་ལས་ལྡོག་པ་དེ་ཡིན་དགོས་རེད་བ། འཐབ་པ་མེད་པ་རྣམས་ནི་ལྟོས་ཤིག། ཅིའི་ཕྱིར་འཐབ་པ་མེད་པར་བརྟག། འཐབ་པ་དང་བརྟག་ཅེ་ན། འཐབ་པ་ལས་ལྡོག་པ་ནི་འཐབ་པ་མེད་པའོ། ད་ངོ་བོ་ཉིད་ཀྱི་སྒོ་ནས་འཐབ་བཅས་མ་ཡིན་པ། དེ་བཞིན་དུ་དེ་ནས་འབྲེལ་བའི་སྒོ་ནས་འཐབ་བཅས་མ་ཡིན་པ། རྗེས་སུ་འབྲེལ་བའི་ཚུལ་གྱི་སྒོ་ནས་འཐབ་བཅས་མ་ཡིན་པ། བཅིངས་པའི་ཚུལ་གྱི་སྒོ་ནས་འཐབ་བཅས་མ་ཡིན་པ། ད་ཐམས་ཅད་འཐབ་བཅས་ཡིན་པ་དྲུག་དེ་ཚུར་ལྡོག་པའི་གི་ད་འཐབ་མེད་ཡིན་པ་དེ་ནི་རྣམ་པ་དྲུག་ཡོད་ཆོག་རེད་གསུངས་པ་རེད། ལྡོག་པ་ནི་འཐབ་པ་མེད་པའོ། ད་མཚན་གཞི་འདྲ་བོ་དེ་ག་རེ་ཟེར་ན་ཟག་པ་མེད་པ་ཇི་སྙེད་པ་འཐབ་པ་མེད་པའང་དེ་སྙེད་དོ་གསུངས་སོ། ད་ཐམས་ཅད་ཟག་མེད་དེ་ལ་ཉེ་བར་ལེན་པ་མ་ཡིན་པའི་གི་ཕུང་པོ་ལྔ་པོ་དེ་ཟག་མེད་ཡིན་པ་ནང་བཞིན་དུ་ཉེ་བར་ལེན་པ་མ་ཡིན་པའི་ཕུང་པོ་ལྔ་པོ་དེ་འཐབ་མེད་རེད། དེ་བཞིན་དུ་དེ་ནས་དེ་ལྟར་འདི་ཁམས་ཐ་མ་གསུམ་པོ་དེ་ཕྱོགས་གཅིག་ཟག་མེད་ཡིན་པ་ནང་བཞིན་དུ་ཁམས་ཐ་མ་གསུམ་གྱི་ཕྱོགས་གཅིག་དེ་འཐབ་མེད་རེད། སྐྱེ་མཆེད་ཐ་མ་གཉིས་ཀྱི་དེ་ནས་ཕྱོགས་གཅིག་དེ་ཟག་མེད་ཡིན་པ་ནང་བཞིན་དུ་འཐབ་མེད་དེ་འདྲ་ཞིག་རེད་དུ་ཡོད་རེད་ཟེར་ན་ཟག་མེད་སྐབས་སུ་བཤད་པ་ནང་བཞིན་བྱས་ནས་མར་སྦྱར་རྒྱུ་རེད་གསུངས་པ་རེད། ད་དེ་ཚོ་ལས་སླ་བོ་འདུག་བ། འཐབ་པ་མེད་པ་ཡིན་དེ་སྙེད་དོ། ད་འདི་འདྲ་བོ་གསུང་དགོས་པའི་རྒྱུ་མཚན་ག་ཟེར་ན་བདག་འཐབ་པ་དང་བྲལ་བར་མངོན་པར་ཞེན་པ་དེ་འདྲ་སྤང་བར་བྱ་བའི་ཆེད་དུ་འོ་ད་གསུངས་བཞག་པ་དེ་འདྲ་ཅིག་རེད་ཟེར་ཡ་དེ་རེད། འོ་ཡ། ད་དེ་ནས་ཇི་ལྟར་ན་ཟང་ཟིང་དང་བཅས་པ་ཡིན། ཟང་ཟིང་དང་བཅས་པ་རྣམས་ནི་ལྟོས་ཤིག། ཅིའི་ཕྱིར་ཟང་ཟིང་དང་བཅས་པར་བརྟག་ཅེ་ན། ད་ཟང་ངེ་ཟིང་ངེ་ཡོད་བསྡད་པ། རྙོག་དྲ་ཡོད་བསྡད་མཁན། འོ། གང་ལྟར་ཅིག་ལུས་སེམས་མ་ཞི་བར་བཟོ་མཁན་དེ་ལ་ཟང་ཟིང་ཟེར་གྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནི་ཟང་ཟིང་དང་བཅས་པ་ཟེར་དེ་ག་རེ་ཟེར་ན། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་ངོ་བོ་གང་ལ་བརྟེན་ནས་ཡང་སྲིད་པའི་ལུས་ལ་ལྷག་པར་ཆགས་པ། ཡང་ཡང་བསྐྱར་སྲིད་པ་ཁམས་གསུམ་འཁོར་བའི་གི་ལུས་ལ་ལྷག་པར་ཆགས། སྲིད་པ་ཁམས་གསུམ་འཁོར་བའི་ལུས་ལ་ལྷག་པར་དུ་སྡང་། སྲིད་པ་ཁམས་གསུམ་འཁོར་བའི་ལུས་ལ་ལྷག་པར་དུ་རྨོངས་འགྲོ་བ་ཡིན་དུས་ཙང་ནས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་གང་ཡིན་པ་དེ་ད་ཟང་ཟིང་ངོ་བོ་ཉིད་ཀྱི་ཟང་ཟིང་རེད་གསུངས་པ་དེ་བདག་ཉིད་ཡིན་པ་ཟང་ཟིང་། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་འབྲེལ་བསྡད་པའི་གི་དེ་ནི་གཙོ་སེམས་དང་སེམས་བྱུང་དེ་ཚོ་ལ་ནི་འབྲེལ་བ་ཅན་གྱི་ཟང་ཟིང་ཟེར་ནས་གསུངས་པ་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཅིངས་བསྡད་པ་དེ་ཚོ་ལ་ནི་བཅིངས་པའི་ཟང་ཟིང་ཟེར་ནས་གསུངས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དང་རྗེས་སུ་འབྲེལ་བསྡད་པའི་ཀུན་གཞི་ལྟ་བུ་ཅིག་ལ་ནི་རྗེས་སུ་འབྲེལ་བའི་གི་ཟང་ཟིང་གསུངས་པ་རེད། དེ་ནི་དེའི་རྗེས་སུ་འབྲེལ་བའི་གི་རྗེས་སུ་མཐུན་པའི་གི་བུམ་པ་དང་ཀ་བ་ལ་སོགས་པ་འདྲ་བོ་ཅིག་ནི་རྗེས་སུ་མཐུན་པའི་གི་ཟང་ཟིང་གསུངས་པ་རེད། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཡི་རྒྱུ་ལ་བརྟེན་ནས་བྱུང་བཞག་པའི་གི་དངོས་པོ་དེ་ཚོ་ལ་ནི་རྒྱུ་ལས་བྱུང་བའི་ཕྱིར་དེ་ནི་ཟང་ཟིང་ཟེར་ནས་ད་དེ་འདྲའི་རྣམ་པ་དྲུག་ཏུ་བལྟ་བར་བྱ་དགོས་རེད། ད་ཟང་ཟིང་གི་དབྱེ་བ་དེ་གཅིག་པ་རེད། གོང་དུ་དེ་ནི་འཐབ་བཅས་དེ་ལ་དབྱེ་བ་བཤད་སོང་། དཔེར་ན་ཉེ་བར་ལེན་པའི་ཕུང་པོ་ལྔ་པོ་དེ་འཐབ་བཅས་རེད་གསུངས་པ་ནང་བཞིན་དུ་ཉེར་ལེན་གྱི་ཕུང་པོ་ལྔ་པོ་དེ་ཟང་ཟིང་རེད། དེ་ནས་དེ་བཞིན་དུ་ཁམས་18ཀྱི་ནང་ནས་ཁམས་15དེ་དང་འཐབ་བཅས་རེད་གསུངས་སོང་། དེ་ནང་བཞིན་དུ་དེ་ནས་དེ་དང་དེ་ཟང་ཟིང་རེད། སྐྱེ་མཆེད་12ཀྱི་ནང་ནས་སྐྱེ་མཆེད་10དེ་འཐབ་བཅས་རེད་གསུངས་སོང་། དེ་བཞིན་དུ་དེ་ནས་དེ་དང་དེ་ནས་སྐྱེ་མཆེད་10དེ་ཟང་ཟིང་རེད་གསུངས་པ་རེད། འཐབ་པ་དང་བཅས་པ་ཇི་སྙེད་པ་ཟང་ཟིང་དང་བཅས་པ་ཡང་དེ་ཉིད་དུ་བལྟའོ། དེ་ཉིད་དོ། ད་དེ་ནས་དེའི་གསུང་དགོས་པའི་རྒྱུ་མཚན་འབྲས་བུ་བདག་ཟང་ཟིང་དང་ལྡན་པར་མངོན་པར་ཞེན་པ་སྤང་བར་བྱ་བའི་ཕྱིར་དུ་ནི་གསུངས་བཞག་པ་ཡིན་པ་རེད་ཟེར་ཡ། དེ་ནས་ཇི་ལྟར་ན་ཟང་ཟིང་མེད་པ་ཡིན། ཟེར་ན་ཟང་ཟིང་མེད་པ་རྣམས་ནི་དུ་ཞིག་ཅིའི་ཕྱིར་ཟང་ཟིང་མེད་པར་བརྟག་ཅེ་ན། ཟང་ཟིང་དང་བཅས་པ་ལས་ལྡོག་པ་ནི་ཟང་ཟིང་མེད་པ། ད་དེ་འདྲ་གོང་དུ་བཤད་སོང་། ངོ་བོ་ཉིད་ཀྱིས་ཟང་ཟིང་མ་ཡིན་པ། འབྲེལ་བའི་སྒོ་ནས་ཟང་ཟིང་མ་ཡིན་པ། བཅིངས་པའི་སྒོ་ནས་ཟང་ཟིང་མ་ཡིན་པ། རྗེས་འབྲེལ་སྒོ་ནས་ཟང་ཟིང་མ་ཡིན་པ། རྗེས་མཐུན་སྒོ་ནས་ཟང་ཟིང་མ་ཡིན་པ། རྒྱུ་ལས་བྱུང་བའི་གི་ཟང་ཟིང་མ་ཡིན་པ། འོ་ད་དེ་འདྲའི་དྲུག་པོ་མ་ཡིན་པ་དེ་ལ་དེ་ནི་ཟང་ཟིང་མེད་པ་ཟེར་ནས་བཤད་དགོས་རེད། དེ་ནས་དབྱེ་བ་ག་ཚད་ཡོད་རེད་ཟེར་ན་ད་གིན་གོང་དུ་མཐའ་མེད་དེ་ལ་དབྱེ་བ་འདི་ཡོད་པ། དེ་ནས་ཉེ་བར་ལེན་པ་མ་ཡིན་པའི་གི་ད་དཔེར་ན་ཟག་མེད་ཀྱི་ཕུང་པོ་ལྔ་པོ་འདྲ་ཅིག་ན་མཐའ་མེད་ཡིན་པ་ནང་བཞིན་དུ་ཟག་མེད་ཀྱི་ཕུང་པོ་ལྔ་པོ་དེ་ཟང་ཟིང་མེད་པ་རེད། དེ་བཞིན་དུ་དེ་ནས་ཁམས་ཐ་མ་གསུམ་པོ་དེ་ཕྱོགས་གཅིག་ཟང་ཟིང་མེད་པ་མཐའ་མེད་ཡིན་པ་ནང་བཞིན་དུ་ཟང་ཟིང་མེད་པ་རེད། སྐྱེ་མཆེད་12ནང་ནས་ཐ་མ་གཉིས་པོ་དེ་ད་ཐ་མ་ཟེར་ན་ཡུལ་གྱི་སྐྱེ་མཆེད་ཐ་མ་དང་དབང་པོ་སྐྱེ་མཆེད་ཐ་མ་གཉིས་པོ་དེ་ཟང་ཟིང་མེད་པ། དེ་འདྲ་ཅིག་ཕྱོགས་གཅིག་ཡོད་དེ་རེད་ཟེར་ཡ་དེ་རེད། ཟང་ཟིང་མེད་པའང་དེ་ཉིད་དོ། ད་དེ་གསུང་དགོས་པའི་རྒྱུ་མཚན་ག་ཟེར་ན་བདག་ཟང་ཟིང་དང་བྲལ་བར་མངོན་པར་ཞེན་པ་སྤང་བར་བྱ་བའི་ཆེད་དུ་གསུངས་བཞག་པ་རེད་ཟེར་ཡ། འོ་ད་དེ་ཡན་ཆད་དེ་གི་དེ་ནས་དེ་ལྟར་འདི་ཁམས་ཀྱི་རྣམ་པའི་རབ་དབྱེ་60ཐམ་པའི་ནང་ནས་ད་19པ་ཡན་ཆད་དེ་དེ་ནས་ཞུས་བཞག་པ་དེ་འདྲ་ཅིག་ཡིན་ས་རེད། ཞེན་པ་སྤང་བར་བྱ་བའི་ཕྱིར་རོ། འོ་དེ་ནས་བཞག།